ལགས་སོ། རྣམ་པ་ཚོ་ཚང་མ་ལ་ཨ་ནི་དགོང་དྲོ་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་སྐུ་ངོ་ཚེ་རིང་ཕུན་ཚོགས་ལགས་ཀྱིས་ད་ལྟ་ང་རང་ཚོ་ཁ་སང་ཕལ་ཆེར་ད་ཟླ་བ་གཅིག་གཉིས་ཅིག་གི་གོང་། ད་ཟླ་བ་གཉིས་གསུམ་ཅིག་གི་གོང་ནས་རེད། ཨ་ནི་ཆོས་ཚོགས་ལ་མ་ཎི་བསག་ཡ་རེད། དེ་ག་ནང་བཞིན་སྒྲོལ་མ་བསག་ཡ་རེད། འོ་འདི་ཚོ་གནང་བ་རེད། འདི་གི་སྒྲུབ་ཐོ་འདི་ངས་ད་ལྟ་དེ་མར་ཅིག་ཀློག་རོགས་གནང་ཞེས་མར་ཅིག་བཀའ་གནང་སོང་། བོད་རྒྱལ་ལོ་2151 རབ་གནས་ཤིང་ལུག་ཟླ་བ་དང་པོའི་ཚེས་10འི་ཟབ་གསོལ་སྐབས་གཞུང་བསྟེན་ཆོས་སྐྱོང་རྣམ་པས་བཀའ་ལུང་ཕེབས་དོན། རྒྱལ་བའི་སྐུ་ཕྱྭ་དང་བོད་ཀྱི་བསྟན་སྲིད་བདེ་ཐབས། སྐྱེ་འགྲོ་བསོད་ནམས་དམན་པའི་སྤྱི་དོན་བསོད་ནམས་བསགས་ཕྱིར་རིམ་གྲོ་ཁག་འདི་ལོ་2024་ཟླ་བ་3་པའི་ཚེས་18་ནས་ཟླ་བ་5་པའི་ཚེས་17་གྱི་བར་ཨ་རིའི་ནིའུ་ཡོག་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་དུ་གོང་གསལ་ཞབས་རིམ་སྒྲུབ་པའི་གྲངས་ཐོའམ་སྒྲུབ་ཐོ་གཤམ་གསལ། མ་ཎི་བསགས་བཞག་པ་འདི། གྲངས་ཀ་3883700་རེད་ཤག་ཨ་ནི་སྒྲོལ་མའི་བསྟོད་པ། ཕྱག་འཚལ་སྒྲོལ་མ་21་མ། འདི་13278། སྒྲོལ་མའི་གཟུངས་སྔགས་བསགས་བཞག་པ་འདི་22970། རྒྱལ་བའི་མཚན་སྔགས་བསགས་བཞག་པ་འདི་35410། གསུང་ཆེན་ལྡེམ་བུའི་རྔ་སྒྲ། 1436། མ་ཧཱ་གུ་རུའི་ཐུགས་དམ་གནད་བསྐུལ། 1436། འོ་དེ་འདྲས་བྱས་ནས་སྒྲུབ་ཐོ། འོ་དེ་འདྲས་བྱས་ནས་བསགས་གནང་ཤག་ཨ་ནི་ཉི་མ་རེ་རེ་གི་གྲངས་ཐོ་བསྐྱོན་བཞག་པ་དེ་ཚོ་ནི་དེ་ཁ་གསལ་པོ། འོ་ག་ཟེར་དགོས་རེད། ཞིབ་ཚགས་ཞེ་པོ་བྱས་བྱས་གནང་ཤག་སྐུ་ངོ་ལ་ཡ་དམིགས་བསལ་ཐུགས་རྗེ་ཆེ། ཨ་མི། ལགས་སོ། སྐུ་ངོ་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ཁ་སང་གོང་དེ་སྐུ་ངོ་ལ་དེ་ཚོ་སྒྲུབ་ཐོ་དེ་གྲངས་ཀ་སྐྱོན་རོགས་གནང་ཟེར་ནས་རེ་སྐུལ་ཞུས་པ་ནང་བཞིན། ཨ་ནི་སྐུ་ངོ་མ་སྐུལ་དང་བླངས་ཡི་ཐོག་ནས་དེ་ཚོ་གང་ག་ཚགས་ཚུད་པོ་ཞེ་པོ་ཡག་པོ་གནང་ཤག་ཨ་ནི་འདི་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། ཨ་ནི་ད་ལྟའི་གི་སྒྲུབ་ཐོ་འདི་གྲྭ་ཚང་གི་ཕར་ཆོས་རིག་ལས་ཁུངས་ལ་ཡ་ཨ་ནི་དྲ་རྒྱའི་བརྒྱུད་ནས་ཕར་ཕུལ་ཚར་བ་ཡིན། འདི་སྒྲུབ་ཐོ་འདི་འོ་འདི་བཀའ་གནང་གི་འདུག་དེ་ནས་ད་རིང་གི་སྦྱིན་བདག་གསོལ་ཇ་ཞལ་འབག་གི་སྦྱིན་བདག་འདི་དཔག་བསམ་ངག་དབང་ཐར་འདོད། འོ་དེ་འདྲས་གནང་ཤག་ཨ་ནི་ད་བསྔོ་བ་སྨོན་ལམ་ཚང་མ་ཕྱོགས་གཅིག་འདྲ་པོ་བྱས་བྱས་ནས་ཞུས་པ་ཡིན་ན། ཨ་ནི་ད་གིན་ཞལ་འདེབས་མར་ཀློག་བཞག་པའི་གི་ང་རང་ཚོ་སྡེ་ཚན་མང་པོ་ཅིག་ཡོད་རེད། ཨ་ནི་ཁོང་རྣམ་པ་ཚང་མས་གི་ད་ཅིག་བསྙེན་བཀུར་ཞུས་པའི་དགེ་བའི་རྩ་བ་རེད། ཨ་ནི་དེ་ག་ནང་བཞིན་ད་རིང་དམིགས་བསལ་གྱི་ད་ཆེད་མངགས་སྐུ་ངོ་ཚེ་རིང་ཕུན་ཚོགས་ཀྱིས་དེ་འདྲས་བྱས་ནས་དཀའ་ལས་བསྐྱོན། འོ་དེ་འདྲས་བྱས་ནས་ཟླ་བ་ཁ་ཤས་རིང་ལ་ཡ་ལས་ཀ་འདི་ཚོ་ཚགས་ཚུད་པོ་དེ་འདྲས་གནང་བྱས་ནས་ཞབས་ཕྱི་ཞུས་པའི་དགེ་བའི་རྩ་བ་རེད། ད་གང་ག་ཚུར་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས་ཕན་བདེ་འབྱུང་གནས་ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ཨ་ནི་བསྟན་འཛིན་ཀུན་གྱི་གཙུག་གི་རྒྱན་དུ་གྱུར་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཚེ་ཞབས་ཟུང་ཨ་ནི་དྲང་སྲོང་ཚེ་མཐར་ཡས་པའི་ངོ་བོ་རྟག་ཏུ་བརྟན་ཡ་དང་། དེ་ག་ནང་བཞིན་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་ཨ་ནི་ཅིག་མཛད་པ་འཕྲིན་ལས་རྒྱས་པ་དང་རྣམ་པར་དཀར་བའི་གི་ཨ་ནི་བསམ་དོན་ག་འདྲས་ཅིག་ཡོད་པ་ཡིན་པ་ཡིན་ན་ཡང་དེ་ཚོ་གང་ག་འབད་མེད་ལྷུན་གྱིས་འགྲུབ་ཡ་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་ད་རིས་སུ་མ་ཆད་པའི་ཨ་ནི་བསྟན་འཛིན་ག་ཟེར་དགོས་རེད། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་བཤད་སྒྲུབ་ཀྱི་སྡེ་མང་པོ་ཡོད་རེད། འོ་དེ་ཚོ་གང་ག་ཆོས་འཆད་ཉན་དེ་ཚོ་དར་ཞིང་རྒྱས་པ་དང་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ལ་སོགས་པའི་གི་སངས་རྒྱས་ཀྱི་བསྟན་པའི་བྱ་བ་ག་འདྲས་ཅིག་གནང་གི་ཡོད་པ་ཡིན་ན་དེ་ཚོ་གང་ག་ཡར་ངོའི་ཟླ་བ་ལྟར་འཕེལ་ཡ་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་སྦྱིན་བདག་ཚེ་ལས་འདས་པ། རྒན་སྐུ་ངོ་གསུང་རབ། རྒན་པད་མ་ལགས། ཨ་མ་ཆོས་འཛོམས་སྐྱིད་ལགས། འོ་ལ་སོགས་པའི་སེམས་ཅན་ཚེ་ལས་འདས་པ་ཇི་སྙེད་ཡོད་པ་རྣམས་ཀྱི་ཨ་ནི་ག་ཟེར་དགོས་རེད། ཚེ་འཁོར་བ་ཐོག་མ་མེད་ནས་བསགས་པའི་སྡིག་ལྟུང་ཐམས་ཅད་བྱང་ཞིང་དག་ནས་ཨ་ནི་སྐུ་བཞིའི་གོ་འཕང་མྱུར་དུ་ཐོབ་ཡག་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ཚེ་དང་ལྡན་པ་སྐུ་ངོ་གཙོས་པའི་གི་ཨ་ནི་སྦྱིན་བདག་དཔག་བསམ་ངག་དབང་ཐར་འདོད་ལ་སོགས་པའི་སེམས་ཅན་ཚེ་དང་ལྡན་པ་ཇི་སྙེད་ཡོད་པ་རྣམས་ཀྱི་གནས་སྐབས་ནད་གནོད་པ་རྐྱེན་ཕྱི་ནང་འགལ་རྐྱེན་བར་ཆད་ཐམས་ཅད་དམིགས་མེད་དུ་རང་སར་ཞི་ནས་ཆོས་མཐུན་སེམས་མཆོག་དཔལ་འབྱོར་དབང་ལུང་ལུང་དང་རྟོགས་པའི་ཡོན་ཏན་ཐམས་ཅད་ཟླ་བ་ཡར་གྱི་ངོ་བཞིན་དུ་གོང་ནས་གོང་དུ་འཕེལ་ཡག་གི་ཐུགས་སྨོན་སྐྱབས་འཇུག་རྒྱ་མ་ཆུང་བ་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ད་ད་ལྟ་མ་ཎི་བསགས་བཞག་ཡ་འདི་ད་ཁ་སང་གོང་དེ་ནས་ད་ང་རང་ཚོ་ཆོས་ཚོགས་ནས་འགོ་བཙུགས་པ་ནས་བཟུང་སྟེ་ད་ཁ་སང་ཁ་ཉིན་ང་རང་ཚོ་དེ་བསགས་མཁན་དེ་མི་མང་ཁྱེད་རྣམ་པ་ཚོ་རེད། ད་ མི་མང་ཁྱེད་རྣམ་པ་ཚོ་གི་རྒྱལ་བའི་སྐུ་ཕྱྭ་རེད། ཨ་ནི་དེ་ག་ནང་བཞིན་བོད་བསྟན་སྲིད་ཀྱི་ཆེད་དུ་རེད། ཨ་ནི་དེ་ག་ནང་བཞིན་ག་ཟེར་དགོས་རེད། འཛམ་གླིང་སྐྱེ་འགྲོ་སྤྱི་ཡི་བསོད་ནམས་བསགས་ཡག་གི་ཆེད་དུ་ཨ་ནི་འདི་འདྲས་ཀྱི་ག་ཟེར་དགོས་རེད། ད་ཅིག་མ་ཎི་གསོག་སྒྲུབ་དང་གཟུངས་སྔགས་གསོག་སྒྲུབ། ཨ་ནི་དེ་ག་ནང་བཞིན་གསོལ་འདེབས་ལ་སོགས་པ་འདི་ཚོས་བསགས་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས་ད་མ་ཎི་བསགས་མཁན་དང་ཅིག་དེ་འདྲའི་ཞལ་འདོན་གནང་མཁན་ཁྱེད་རྣམ་པ་ཡོངས་རྫོགས་ལ་སོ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 ་གི་རང་རང་གི་བསམ་པའི་དོན་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་ཡག་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་ཡོད་ཟེར་ནས་ཞུ་ཡག་དང་། རྣམ་པ་ཚོ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ད་ད་རིང་སྤྱན་རས་གཟིགས་བླ་མའི་རྣལ་འབྱོར་འདི་ད་ཁ་སང་འགོ་བཙུགས་བྱས་ནས་ངའི་བསམ་པ་ལ་ད་ལྷོད་ལྷོད་བྱས་ནས་མར་ཚར་འགྲོ་གི་རེད་བསམ་སོང་། ད་ལྷོད་ལྷོད་བྱས་ནས་ཚར་འགྲོ་གི་རེད་བསམ་སོང་སྟེ། ཁོ་དེ་རེད་བ། ག་ཚོད་མི་ཟེར་ཡ་འདི་གི་ལ་ཉེ་བོ་བཟོ་འདྲ་ཅིག་རེད་བ། ཨ་ནི་ཅིག་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་བསམ་བྱས་ནས་ད་ད་རིང་རྫོགས་པ་བྱས་ནས་མ་གཏོགས་ཨ་ནི་སང་ཉིན་དུས་ཚོད་མི་འདུག་སང་ཉིན་ད་ཚོགས་བཏང་དགོས་ཡ་དང་དེ་འདྲའི་མང་པོ་ཅིག་འདུག་ཨ་ནི་ཕལ་ཆེར་མཁན་རིན་པོ་ཆེ་སེ་ར་བྱེས་མཁན་རིན་པོ་ཆེ་ད་རང་ཞོགས་ཀས་རྒྱ་གར་ནས་ད་དེ་ང་རང་ཚོ་ནང་བསྟན་རིག་གཞུང་ཁང་སེར་བྱེས་ནང་བསྟན་རིག་གཞུང་ཁང་གི་གདན་ཞུ་གནང་བ་ནང་བཞིན་ཨ་ནི་གུ་རུ་འབུམ་ཚོགས་ལ་དེ་འདྲས་བྱས་ནས་བྱོན་པ་རེད། ད་རང་ཞོགས་ཀས་བདེ་ཐང་ངང་ནས་ཨ་ནི་དེ་འབྱོར་གནང་སོང་། ཨ་ནི་སང་ཉིན་དགོང་དག་ཚེས་10་གི་ཚོགས་ལ་ཡ་ཆིབས་བསྒྱུར་གནང་ཡ་གི་ཐུགས་འདུན་དེ་འདྲས་གནང་གི་འདུག་དེ་འདྲས་ཡིན་དུས་ཨ་ནི་ད་ངས་ཀྱི་ག་ཟེར་དགོས་རེད། ཁ་སང་ནས་འགོ་བཙུགས་བཞག་པ་དེ་ད་རིང་མར་མཇུག་རྫོགས་པ་བྱེད་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་ཕལ་ཆེར་དེ་ནས་མར་རྟ་བཏང་དགོས་པ་གལ་ས་རེད་དེ། རྟ་རྒྱུག་རྟ་རྒྱུག་གློད་དགོས་པ་གལ་ས་རེད། ད་ཁ་སང་ང་ཚོ་ཞུས་པའི་གི་མཚམས་འདི་ཡན་ལག་བདུན་པ་འདི་ཚར་བ་རེད། ད་འདི་བར་དུ་ལ་ཁྱེད་རྣམ་པ་ཚོ་ད་རྦད་དེ་རྒྱུགས་སྤྲད་ནས་རྒྱུགས་འཕྲོད་མཁན་ཤེས་པ་ཡོད་ཤག་ཤག་ཡིན་ད་རོ། རྒྱུགས་ལེན་ནས་རྒྱུགས་འཕྲོད་མཁན་ཤེས་པ་ཡོད་ཤག་ཤག་ཡིན། ད་ད་རིང་ཡན་ལག་བདུན་པ་ད་བླ་མ་ཡ་མདུན་དུ་བསྒོམ་རོ། བླ་མ་མདུན་དུ་བསྒོམ། བླ་མ་ལ་ཡ་ད་ཅིག་ཞུ་ཡ་གི་ག་ཟེར་དགོས་རེད། ཡན་ལག་བདུན་གྱི་སྒོ་ནས་ད་གསོལ་བ་འདེབས་ཡ་དེ་ཚོ་གང་ག་ཚར་བ་རྗེས་དེ་ལ་ད་བླ་མའི་གཟུངས་སྔགས་བསགས་དགོས་ཀྱི་ཡོད་རེད་བ། ད་མདུན་དུ་རྒྱལ་བ་ཡིད་བཞིན་ནོར་བུ་གསལ་བཏབ་པའི་འདེབས་པ་འདི་གིས་ད་ཐུགས་ཀ་ལ་ད་གིན་ག་རེ་བཀོད་ཡོད་རེད། ཁ་སང་སྔོན་མ་ང་རང་ཚོ་སྤྱི་བོ་ཨོཾ་མགྲིན་པར་ཨཱཿ་ཟེར་ཐུགས་ཀར་ཧཱུྃ་ཟེར་ནས་བཀོད་ཡོད་བ། དེ་ག་ནང་བཞིན་བླ་མའི་སྐུ་དེ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ། དེ་གི་ཐུགས་ཀ་དེ་ལ་ཡ་ཨ་ནི་སྤྱན་རས་གཟིགས། སྤྱན་རས་གཟིགས་ཀྱི་ཐུགས་ཀ་དེ་ལ་ཨ་ནི་ཏིང་ངེ་འཛིན་སེམས་དཔའ་ཡི་གེ་ཧྲཱིཿ་ཅིག་བཀོད་ཡོད་བ། འོ་ད་འདི་ཡི་གེ་ཧྲཱིཿ་དཀར་པོ་དེ་ནས་གསུང་གི་ཡོད་རེད་ད། རྗེ་བཙུན་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལས་བདུད་རྩི་འོད་ཟེར་སྣ་ལྔའི་རྒྱུན་བབས་ཏེ། རང་གི་སྤྱི་བོ་ནས་ཞུགས་སྡིག་སྒྲིབ་སྦྱངས། མཆོག་ཐུན་དངོས་གྲུབ་མ་ལུས་ཐོབ་པར་གྱུར། ད་རྗེ་བཙུན་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་བསྟན་འཛིན་རྒྱ་མཚོ་རེད་བ། རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་ཀའི་ཡི་གེ་ཧྲཱིཿ་དེ་ནས་རེད་བ། འོད་ཟེར་དཔག་ཏུ་མེད་པ་འཕྲོས། ཡི་གེ་ཧྲཱིཿ་ཟེར་ཡ་དེ་ཡང་ང་རང་ཚོ་ཁ་སང་ཞུས་ཡིན་པ། གཅིག་ཕར་བྲིས་བཞག་པའི་བཟོ་འདྲ་དེ་འདྲའི་བསམ་བློ་བཏང་ཡ་མ་རེད་རེད་བ། འོ་འདི་ཕ་གི་འོད་ཀྱི་རྣམ་པ་ཅན་དེ་ཡང་ཨ་ནི་རྦད་དེ་ཧ་རི་བྱས་བྱས་ནས་རང་སྒྲ་སྒྲོག་བཞིན་པ་དེ་འདྲའི་སྒོམ་དགོས་རེད་བྱས་ནས། འོ་ད་འདི་ཁ་སང་ངས་བསྡད་ཡོད་རེད་བ། དེ་ནས་ཡི་གེ་ཧྲཱིཿ་དེ་ལས་ཡ་ཨ་ནི་བདུད་རྩི་དང་འོད་ཟེར། འོད་ཟེར་རྣམ་པ་ལྔ་དཔག་ཏུ་མེད་པ་མར་བྱུང་བྱས་རེད་བ། མདུན་དེ་ལ་བཞུགས་བསྡད་ཡོད་རེད་བ། ད་དེ་ནས་མར་བྱུང་བྱས་སོ་སོའི་གི་སྤྱི་གཙུག་ནས། སྤྱི་གཙུག་ཟེར་ན་ང་རང་ཚོ་དེ་སྐྲ་གི་མགོ་སྐོར་གྱི་ཐུན་མཚམས་དཀྱིལ་མ་བྱུང་གི་འདུག་བ། དེ་ལ་གསུང་གི་ཡོད་རེད། དེ་ནས་མར་རང་གི་ལུས་ཀྱི་ནང་ལོགས་ཞུགས། ལུས་ཀྱི་ནང་ལོགས་ལ་ཞུགས་ཡོང་དུས་ལུས་དང་པོ་ག་རེ་མི་གཙང་བའི་རང་བཞིན། ཤེལ་དམ་དང་མ་སོང་ན་བཙོག་པ་བཙོག་རྐྱང་ཆགས་བསྡད་པའི་བཟོ་འདྲ་ཅིག་ཡོད་རེད་བ། ད་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་མར་ཞུགས་ཡོང་དུས་ཙམ་པ་ནས། འདི་གི་ཤེལ་དམ་གཙང་མ་ཕར་ཆུ་གི་ཆུ་བཤལ་བཏང་བ་ནང་བཞིན་ཕར་དཀར་ཐིང་ཐིང་པའི་གཙང་མ་གཙང་རྐྱང་ཆགས་སོང་བསམ་བསམ་དེ་འདྲའི་གི། འོ་སོ་སོའི་དམིགས་པ་དེ་འདྲའི་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་སྡིག་པ་དག་ཡ་ལ་ཞེ་པོ་ཁྱད་པར་ཡོད་རེད་ཅེས་གསུང་གི་ཡོད་རེད། མཁྱེན་སོང་། འོ་འོད་ཟེར་དེ་ཡར་འོད་ཟེར་དེ་རང་གི་སྤྱི་གཙུག་ནས་ཡར་ཞུགས། ལུས་ཀྱི་ནང་ལ་ཞུགས། ལུས་ཀྱི་ནང་ལ་ཞུགས་འོང་དུས་ཙམ་པ་ནས་སྐྱེ་བ་འདི་ལ་ཡང་བསགས་བཞག་པའི་སྡིག་པ་ཆེ་བ་འདི་འདྲ་ཡོད་པ་ཡིན་ན་དམིགས་འོག་ཏུ་ཚུད་པ་བྱས། དེ་མ་བྱུང་ན་མ་ཤེས་རྨོངས་པའི་དབང་གིས་ངས་སྡིག་པ་མང་པོ་བསགས་ཡོད་རེད་བསམ་བསམ་གྱི་སེམས་ཀྱི་ནང་ལོགས་ལ་འོ་འདི་ཚོ་དྲན་གྱི་ག་ཟེར་དགོས་རེད། རྣམ་གྲངས་འདི་ཚོ་དྲན་པ་བྱས། ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་བསགས་བཞག་པའི་སྡིག་པ་རྣམ་པ་མང་པོ་ཅིག་ང་རང་ཚོས་བྱས་བཞག་པ་འདི་ཚོ་ཡོངས་སུ་རྫོགས་པ་འདི་ཨ་ནི་ལྷན་ཅིག་ཏུ་ཕར་དག་སོང་བསམ་པའི་དམིགས་པ་བྱས་ཡ་དང་། དེ་དང་མཉམ་དུ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐོབ་ཡ། ཨ་ནི་དེ་ག་ནང་བཞིན་རྒྱལ་བ་ཡིད་བཞིན་ནོར་བུའི་གི་བརྒྱུད་ནས་སོ་སོ་ལ་ཡ་མཐར་ཐུག་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ལ་མཆོག་གི་དངོས་གྲུབ། ཐུན་མོང་གི་དངོས་གྲུབ་ཟེར་དུས་ཙང་ད་ཚེ་འདི་གི་དོན་དག་ཆ་རྐྱེན་ཆུང་ངུ་ཆུང་ཆུང་འགྲུབ་ཡ་དེ་ཚོ་ལ་ཐུན་མོང་གི་དངོས་གྲུབ། འོ་འདི་ཚོ་གང་ག་ཐོབ་སོང་བསམ་པའི་མོས་པ་གྱིས་ཞེས་གསུངས་པ་རེད། མཁྱེན་སོང་། ད་འདི་ག་དུས་བྱེད་དགོས་པ་ཟེར་ན་སྔགས་བགྲང་གིན་བགྲང་གིན་ལ་ནི་མོས་པ་འདི་བྱེད་དགོས་རེད་གསུངས་པ་རེད། ད་སྔགས་བགྲང་ཡག་གི་སྔགས་འདི་སྐྱབས་མགོན་ཡིད་བཞིན་ནོར་བུའི་གི་མཚན་སྔགས་ཞེས་ནས་གསུང་གི་རེད། མཚན་འདི་སྔགས་ཡིག་ནང་ལོགས་ལ་ཚུར་བཀོད་ནས་བཟོས་བཞག་གི་ཡོད་པ་ཡིན་ཙང་མཚན་སྔགས་ཞེས་ནས་གསུངས་པ་རེད། མཁྱེན་སོང་། ད་འདི་ཡི་མཚན་སྔགས་སྒྲིག་སྟངས་ལ་འདྲ་མ་འདྲ་ཡོད། ད་ད་ལྟ་འདི་མཚན་སྔགས་འདི་ཨོཾ་ཨཱཿཧཱུྃ་ཟེར་ཡ་གི་ཡི་གེ་གསུམ་བྱས་ཡོད་རེད་བ། ཡི་གེ་གསུམ་དེ་ཡི་ནང་ལ་ཨ་ནི་མཚན་སྔགས་འདི་ཚུར་བཅུག་བྱས་ཨ་ནི་མཚན་སྔགས་འདི་སྒྲིག་གི་ཡོད་རེད། དེ་འདྲ་ཡིན་དུས་མགོ་དེ་ལ་ཨོཾ་ཨཱཿ་ཟེར་ཡ་ཞིག་དང་མཐའ་མ་དེ་ལ་ཧཱུྃ་ཟེར་ཡ་ཞིག་གསུམ་ཡོང་གི་འདུག་བ། འོ་འདི་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུའི་གི་སྐུ་གསུང་ཐུགས་གསུམ་ལ་གོ་དགོས་པ་རེད། མཁྱེན་སོང་། འོ་འདི་རེད། ཨོཾ་ཨཱཿཧཱུྃ་ཟེར་ཡ་དེ། འོ་འདི་གསུམ་དེ་ལ་གོ་དགོས། ཤུགས་ཤུགས་ཀྱི་ཧཱུྃ་དེ། ད་གུ་རུ་ཟེར་ན་མཁྱེན་གྱི་རེད་བ། གུ་རུ་ཟེར་ཡ་དེ་ང་རང་ཚོ་གི་དགེ་རྒན་དང་བླ་མ་ལ་གུ་རུ་ཟེར་ནས་གསུང་གི་ཡོད་རེད་བ། སྤྱིར་བཏང་གུ་རུ་ཟེར་ཡ་དེ་ལ་དོན་དག་དམིགས་བསལ་ག་ཟེར་དགོས་རེད། བླ་མ་ཟེར་ནས་འདི་འདྲའི་སྐད་ཆ་ཡིན་ས་མ་རེད། གུ་རུ་ཟེར་ཡ་དེ་ཡོན་ཏན་གྱིས་ལྕི་བ་ཟེར་བ། ཡོན་ཏན་ཡོད་པ། ཡོན་ཏན་ཅན་ཟེར་ཡ་ཟེར་བ། འོ་འདི་འདྲ་ཅིག་གོ་གི་ཡོད་ས་རེད། འོ་གུ་རུ་ཟེར་ཡ་དེ་ད་ང་ཚོ་བོད་ཀྱི་ཐ་སྙད་ཚུར་བཏགས་བྱས་ནས་ནི་འདི་ལ་ཡ་ཡོན་ཏན་ཡོད་ཤོས། སོ་སོ་དེ་ལ་བརྟེན་ནས་ཡོན་ཏན་མར་ལེན་ས་གི་རང་གི་དགེ་རྒན་དེ་ལ་ཨ་ནི་བླ་མ་ཟེར་ནས་མིང་བཏགས་པ་ཡིན་ཙང་གུ་རུ་ཟེར་ཡ་དེ་བླ་མ་ལ་གོ་ཡ་བྱས། ད་བཛྲ་དྷ་ར་ཟེར། བཛྲ་ཟེར་ན་ད་ཧ་གོ་གི་རེད་བ། ང་རང་ཚོ་བཛྲ་ཟེར་ན་རྡོ་རྗེ་རེད་བ། ཨ་ནི་དྲང་དོན་གྱི་རྡོ་རྗེ་ང་རང་ཚོ་ལག་པ་ལ་འཁྱེར་བསྡད་ཡ་དེ་ཚོ་ད་མཚོན་པའི་མཚོན་དོན་ཙམ་ཅིག་རེད་བ། གང་ལྟར་ངེས་པ་དོན་གྱི་རྡོ་རྗེ་ཟེར་ཡ་དེ། ཨ་ནི་རྡོ་རྗེ་ཟེར་ཡ་དེ་ལ་ཁོ་ཆ་གཉིས་ཡོད་བསྡད་པ་ནང་བཞིན་ཐབས་དང་ཤེས་རབ་དབྱེར་མི་ཕྱེད་པ་ཟེར། ཐབས་ཤེས་དབྱེར་མེད་ལ་གོ་དགོས་ཀྱི་ཡོད་རེད་བ། འོ་འདི་ཚོ་ངེས་པ་ན། ཨ་ནི་དྷ་ར་ཟེར་ཡ་དེ་འཛིན་པ། ལག་པ་ལ་ཟིན་པ་འཆང་བ་ཟེར་ཡ་ཅིག་ཡོད་ར། འདི་རེད། དེ་འདྲ་ཡིན་དུས་ང་ཚོ་མིང་ལ་ག་རེ་ལབ་ཀྱི་འདུག་བཛྲ་དྷ་ར་ཟེར་དུས་རྡོ་རྗེ་འཆང་ཟེར་ལབ་རེད། མཁྱེན་སོང་། རྡོ་རྗེ་འཆང་ཟེར། འོ་འདི་རེད། བཛྲ་དྷ་ར། ད་བྷ་དྲ་ར་ཀ་ཟེར་ཡ་དེ་ང་ཚོ་འདི་རེད། རྗེ་བཙུན་ཟེར་ཡ་ཅིག་ཡོད་རེད་བ། རྗེ་བཙུན་སྐྱབས་མགོན་ཡིད་བཞིན་ནོར་བུའི་གི་མཚན་ནམ་རྒྱུན་ཆ་ཚང་སྨོས་ཡོང་དུས། ག་ཟེར་དགོས་རེད། ང་རང་ཚོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་ཞེས་གསུང་གི་རེད་བ། འོ་འདི་གི་ད་འདི་གི་དོན་དག་ག་ཟེར་དགོས་རེད། སྔགས་དོན་དུ་བྱས་པ་ཡིན་ན་ད་ལྟ་འདི་བྱ་དགོས་པ་རེད། ད་སྔགས་དོན་འདི། སྔགས་ཀྱི་ནང་ལ་བྷ་དྲ་ར་ཀ་ཟེར་ཡ་དེ་རྗེ་བཙུན་བྱས། མཉྫུ་ཤྲཱི་ཟེར་ཡ་དེ་འདི་བྱས། འཇམ་དཔལ་དབྱངས་ཟེར་ཡ་དེ་རེད་བ། མཉྫུ་ཤྲཱི་ཟེར་ན་འཇམ་དཔལ་དབྱངས། འོ་འདི་བྱས། ད་ཝ་ཀིནྡྲ་ཟེར་ཡ་དེ་ངག་དབང་ཟེར་ཡ་དེ་རེད། སུ་མ་ཏི་ཟེར་ཡ་དེ་ཡེ་ཤེས་ཟེར་ཡ་དེ་རེད། ཛྙཱ་ན་ཟེར་ཡ་དེ་ག་ས། སུ་མ་ཏི་ཟེར་ཡ་དེ་བློ་བཟང་རེད། ཛྙཱ་ན་ཟེར་ཡ་དེ་ཡེ་ཤེས་རེད། མཁྱེན་སོང་། ཨ་ནི་ཤ་ས་ན་ཟེར་ན་བསྟན་པ་རེད། དྷ་ར་ཟེར་ན་འཛིན་པ། ད་བསྟན་པ་འཛིན་པ་ཟེར་དུས་བསྟན་འཛིན་ཟེར་གོ་བ་རེད། མཁྱེན་སོང་། ད་ས་མུ་དྲ་ཟེར་དུས་ཙམ་པ་ནི་རྒྱ་མཚོ་རེད། བསྟན་འཛིན་རྒྱ་མཚོ་ཟེར་གྱི་རེད་བ། འོ་འདི་རེད། བསྟན་འཛིན་རྒྱ་མཚོ། ད་ཤྲཱི་བྷ་དྲ། ཤྲཱི་ཟེར་ཡ་དེ་དཔལ་ཟེར་ཡ་དེ་རེད། ད་དཔལ། རྒྱ་གར་ལ་ཤྲཱི་མ་ཏི་ཤྲཱི་མ་ཏི་ཟེར་གྱི་ཡོད་བ། འོ་དེ་ནང་བཞིན་ཤྲཱི་ཤྲཱི་ཟེར་ཡ་དེ་དཔལ་ཟེར་ཡ་དེ་རེད། མཁྱེན་སོང་། ད་བྷ་དྲ་ཟེར་ཡ་དེ། བྷ་དྲ་ཟེར་ཡ་དེ་སྤྱིར་ཆེན་པོ་ལ་ཡང་གོ་གི་ཡོད་ཡིན་པ་རེད། ཆེན་པོ། ང་རང་ཚོ་རྒྱ་གར་སྐད་ལ་བ་ར་བ་ར་ཟེར་ན་ཆེན་པོ་ཟེར་གྱི་རེད་བ། ད་འདི་ལ་བྷ་དྲ་ཟེར་ཡ་དེ་ཆེན་པོ་ཡིན་པ་རེད། ད་དོན་དག་ཆེན་པོ། ད་འདི་བཟང་པོ་ལ་ཡང་གོ་ཆོག་གི་ཡོད་ཙང་དཔལ་བཟང་པོ་ཟེར་ནས་གོ་དགོས་རེད་གསུངས་པ་རེད། མཁྱེན་སོང་། ཤྲཱི་བྷ་དྲ། ད་སརྦ་སིདྡྷི། སརྦ་ཟེར་ན་ཐམས་ཅད། སིདྡྷི་ཟེར་ན་དངོས་གྲུབ། ད་དངོས་གྲུབ་ཐམས་ཅད་ཟེར་ཡ་དེ་རེད། མཁྱེན་སོང་། ད་ཧཱུྃ་ཟེར་ཡ་དེ་ད་བླ་མ་སྤྱན་རས་གཟིགས་ཀྱི། བླ་མ་སྤྱན་རས་གཟིགས་རེད་བ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སོགས་མཚུངས་པ་མེད་པའི་སྡེ་དཔལ་བཟང་པོའི་སྐུ་གསུང་ཐུགས་ཀྱི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། མཁྱེན་སོང་། འོ་འདི་རེད་ཚིག་ད། ད་ཁྱེད་རང་མཁྱེན་གྱི་རེད་བ། མཁྱེན་ན་འོ་འདི་འདྲ་རེད། ད་འདི་བླ་མའི་གསོལ་འདེབས་ཟེར་ཡ་དེ་དཔེ་རྩ་ཆེན་པོ་རེད་གསུང་གི་ཡོད་རེད། སྤྱིར་བཏང་ལ་ལ། ལ་ལ་ག་རེ་ཟ། ལ་ལ་གསོལ་འདེབས་ཡི་གེའི་གཟུགས་ཟེར་མ་རེད། ལ་ལ་སངས་རྒྱས་ཡི་གེའི་གཟུགས་ཟེར་ཡ་སོགས་ད་འདི་འདྲ་ཡོད། གང་ལྟར། གསོལ་འདེབས་ནམ་རྒྱུན་འདི་གསུང་གི་འདུག་ཨ། བཟླས་བརྗོད་བྱས་པ་མང་ལགས་ཀྱང་། གསོལ་བ་འདེབས་པའི་གོང་ན་མེད་ཟེར་བ། འོ་འདི་རེད། བཟླས་བརྗོད་བྱས་པ་མང་ལགས་ཀྱང་། གསོལ་བ་ག་ས། བསྐྱེད་རིམ་བསྒོམ་པ་མང་ལགས་ཀྱང་། བླ་མ་བསྒོམ་པའི་གོང་ན་མེད། བཟླས་བརྗོད་བྱས་པ་མང་ལགས་ཀྱང་། གསོལ་བ་འདེབས་པའི་གོང་ན་མེད་ཟེར་བ་འདི་གསུངས་པ་རེད། ང་རང་ཚོ་སྒོམ་ཡ་མང་པོ་ཡོད་རེད་དེ། བླ་མ་བསྒོམ་པ་ལས་ལྷག་ག་ཅིག་སྒོམ་རྒྱུ་གང་ཡང་ཡོད་མ་རེད། གསོལ་འདེབས་ཀྱི་ཅིག་ཡི་དམ་འདྲ་མི་འདྲ་འདི་འདྲའི་འདོན་ཡ་འདི་འདྲའི་གསོལ་བ་འདེབས་ཡ་འདི་འདྲ་ཡོད་རེད་དེ། བླ་མས་གསོལ་འདེབས་བྱས་པ་ལས་ཀྱང་ལྷག་ག་རྩ་ནས་ཡོད་མ་རེད་གསུངས་པ་རེད། འདི་འདྲ་ཡིན་དུས་ད་རྒྱལ་བ་ཡིད་བཞིན་ནོར་བུའི་གསོལ་འདེབས་འདི་ནམ་ཞག་རྒྱུན་ལྡན་ནས་ང་རང་ཚོ་ཚང་མ་གིས་འདོན་འདོན་དགོས་རེད། ཨ་ནི་དུས་ཚོད་ནམ་བྱུང་ལ་རེད་བ། ཉི་མ་ལ་ཕྲེང་སྐོར་གཅིག་ཟིན་འདྲ་བོ། ཨ་ནི་གང་བྱུང་བྱུང་དེ་འདྲའི་བསགས་ཐུབ་པ་ཡིན་པ་ཡིན་ན་བླ་མ་སྐུ་ཚེ་བརྟན་ཡ་རེད། དེ་ག་ནང་བཞིན་སོ་སོ་ལ་བྱིན་རླབས་འབྱུང་ཡ་དང་དེ་འདྲ་ལ་དཔེ་ཕན་ཐོགས་ཀྱི་རེད་བ། འོ་འདི་འདྲ་རེད། ད་མང་པོ་ཞུ་གི་མེད་ད། ད་འདིའི་འོག་འདི། འཕྲལ་དང་ཡུན་གྱི། འཕྲལ་དང་ཡུན་གྱི་བདེ་བ་མ་ལུས་པ། གཞིར་གྱུར་མ་ནོར་ལམ་སྟོན་དྲིན་ཅན་རྗེ། རབ་འབྱམས་སྐྱབས་ཀྱི་ཕུང་པོ་ངས་རྙེད་ནས། བསམ་སྦྱོར་དག་པས་བསྟེན་པར་བྱིན་གྱིས་རློབས་ཟེར་བ། ད་འདི། འདི་རེད། ད་བླ་མ་ལ་ཡ་གསོལ་བ་འདེབས། ད་བླ་མས་བླ་མ་ལ་བྱིན་གྱིས་བརླབ་རོགས་གནང་ཟེར་ནས་ཞུས་པ་རེད། ད་བྱིན་གྱིས་བརླབ་ཡ་དེ་ག་རེ་རེད། ང་རང་ཚོ་ལ་བྱིན་གྱིས་བརླབ་ཡ་དེ། ང་རང་ཚོ་ལ་ཡ་གཅིག་གི་བྱིན་གྱིས་བརླབ་ཡ་ཟེར་ཡ་དེ་སྤྱིར། ཚེ་རིང་པོ་ཡོང་ཡ་རེད། དེ་ག་ནང་བཞིན་ནད་མེད་པ་ཡོང་ཡ་རེད། དེ་ཚོ་གསོལ་བ་བཏབ་ཆོག་གི་རེད། ཡིན་ན་ཡང་ད་བྱིན་གྱིས་བརླབ་རོགས་གནང་ཟེར་ཡ་དེ་གཙོ་ཆེ་ཤོས་འདྲ་བོ་དེ་ཤེས་རྒྱུད་བྱིན་གྱིས་བརླབ་རོགས་གནང་ཟེར་ནས་གསུང་གི་ཡོད་རེད་བ། ང་རང་ཚོ་གི་རྦད་དེ་སེམས་གྱོང་པོ་དེ་ཕར་བཏུལ་རོགས་གནང་ཟེར་བ་འདི་གསུང་གི་ཡོད་རེད་བ། ད་འདི་ང་རང་ཚོ་གི་བཏུལ་བའི་རིམ་པ་འདྲ་པོ་འདི་ག་འདྲ་རེད་ཟེར་ན། ད་ལམ་གྱི་རིམ་པ་བྱས་བྱས་ནས་ང་རང་ཚོ་ནམ་རྒྱུན་ལམ་རིམ་ཟེར་ནས་ཆེ་ས་ནས་བསམ་བློ་བཏང་གི་ཡིན་ན། རྗེ་རིན་པོ་ཆེ་ལ་སོགས་པ་དེ་འདྲས་ཀྱིས་ཕར་མཛད་བཞག་པའི་ལམ་རིམ་ཆེན་མོ་འདི་འདྲས་ཡོད་རེད་བ། ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་སོ་སོ་སོ་གི་ལམ་གྱི་རིམ་པ་ཡོད་རེད། ས་སྐྱ་འདི་ཚོ་ཡིན་པ་ཡིན་ན་ས་སྐྱ་རང་གི་རྦད་དེ་ལམ་འབྲས། དེ་ག་ནང་བཞིན་བཀའ་བརྒྱུད་ཡིན་པ་ཡིན་ན་དྭགས་པོ་ཐར་རྒྱན་རེད་བ། ཨ་ནི་རྙིང་མ་ལ་ཡིན་པ་ཡིན་ན་ཀུན་བཟང་བླ་མའི་ཞལ་ལུང་ཚོ་ཧ་ལས་པའི་གི་ད་མན་ངག་གི་གནད་བསྡུས་པོ་ཞེ་པོ་ཅིག་ཡག་པོ་ཡོད་བསྡད་པ་འདི་འདྲས་ཡོད་རེད་བ། འདི་ཚོ་ཡོངས་སུ་རྫོགས་པ་འདི་ག་རེ་རེད། ང་རང་ཚོ་ མ་གི་ས་ཆ་དང་མ་སོང་ན་མ་གི་སྐྱོ་བོ་ཡོད་ས་དེ་ནས་བྱས་བྱས་ནས་སངས་རྒྱས་ཀྱི་ས་ལ་ཡར་ཁྲིད་ཡ་གི་འོ་འགྲོ་སྟངས་དེ་དེ་འདྲ་རེད་ད་བྱས་ནས་བསྟན་གྱི་ཡོད་རེད་བ། འོ་ད་འདི་གི་ལམ་རིམ་ལམ་གྱི་རིམ་པ་འདྲ་པོ་ཅིག་ཡོད་རེད་བ། འོ་ད་ང་རང་ཚོ་ལ་འདི་གནད་འགག་འདི་མ་སོང་ན་འདི་ཡོངས་སུ་རྫོགས་པ་འདི། འདི་ཡོངས་སུ་རྫོགས་པའི་ཡོན་ཏན་འདི་ཨ་ནི་མར་བླ་མའི་ཐུགས་རྒྱུད་ལ་ཡོད་རེད། ད་འདི་ང་ཚོ་ལ་མར་གནང་རོགས་གནང་ཟེར་ནས་གསུང་གི་ཡོད་རེད། མཁྱེན་སོང་། གསོལ་བ་བཏབ་ནས་བྱིན་རླབས་ཞུ་ཡོང་དུས་ཙམ་པ་ནས་བྱིན་རླབས་འདི་ག་རེ་ཞུ་གི་ཡོད་རེད་ཟེར་ན། བླ་མའི་ཐུགས་རྒྱུད་ལ་ཡོད་བསྡད་མཁན་གྱི་འོ་གང་ལྟར་མ་གའི་སྒོ་དལ་འབྱོར་ག་རེ་ཟེར་སྒོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ཟུང་འཇུག་མི་སློབ་པའི་ཟུང་འཇུག་མ་ཐོབ་ཀྱི་བར་དུ་འགྲོ་སྟངས་ཀྱི་རིམ་པ་འདི་བྱིན་རླབས་ཀྱི་ཚུལ་དུ་གནང་རོགས་གནང་ཟེར་ནས་དོན་དག་འདི་ཞུ་གི་ཡོད་རེད། ད་འདི་ནང་ལོགས་ལ་མཁྱེན་སོང་། ད་འདི་ཡིན་དུས་ད་ལྟ་འདི་ནང་ལོགས་ལ་ཚིགས་བཅད་མང་པོ་ཞེ་པོ་ཅིག་འདུག་བ། ཚིགས་བཅད་མང་པོ་ཞེ་པོ་ཟེར་ན་ད་གང་ལྟར་ཚིགས་བཅད་10་15་ཅིག་འདུག་བ། འདི་ང་རང་ཚོ་ཡོན་ཏན་གཞིར་གྱུར་མ་ནམ་རྒྱུན་འདོན་གནང་གི་ཡོད་རེད་བ། ཡོན་ཏན་ཀུན་འདི་ད་ཕར་ཁ་ཕར་ལོག་ཚུར་ལོག་བཟོ་འདྲ་ཅིག་རེད། གཅིག་པ་གཅིག་རྐྱང་འདྲ་པོ་ཅིག་བྱས་ནས་རེད་བ། དོན་དག་འདི་ཚོ་ནང་དོན་ནི་གཅིག་པ་གཅིག་རྐྱང་བྱས་ནས་ཕར་ཡོད་དེ་ཡོད་རེད། ད་ངས་མགྱོགས་སུ་མགྱོགས་སུ་བྱས་ནས་མར་ལབ་དགོས་ཀྱི་ཡོད་དུས། འོ། འདི་བྱེད་ཀྱི་ཡིན་ད། ད་འཕྲལ་དང་ཡུན་གྱི་འདོད་དོན་མ་ལུས་ཀུན། གཞིར་གྱུར་མ་ནོར་ལམ་སྟོན་དྲིན་ཅན་རྗེ་ཟེར་ནས་ལབ་དུས། ད་གནས་སྐབས་དང་མཐར་ཐུག་གི་རེད་བ། འོ། གནས་སྐབས་དང་འཕྲལ་དང་ཡུན་གྱི་བདེ་བ་མ་ལུས་པའི་ཟེར་བ། འཕྲལ་དང་ཡུན་གྱི་བདེ་བ་མ་ལུས་པའི། གཞིར་གྱུར་མ་ནོར་ལམ་སྟོན་དྲིན་ཅན་རྗེ་ཟེར་ལབ་དུས། གནས་སྐབས་དང་མཐར་ཐུག་གི་འདོད་དོན་མ་ལུས་པ་དེ་རང་གི་དགེ་བའི་བཤེས་གཉེན་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ནས་རང་ལ་ལམ་མ་ནོར་བ་སྟོན་པའི་དྲིན་ཅན་འདི་ཨ་ནི། རབ་འབྱམས་སྐྱབས་ཀྱི་ཕུང་པོ་ངེས་རྙེད་ནས་ཟེར་དུས་ཙམ་པ་ནས། འདི་འདྲའི་གི་བླ་མ་འདི་སངས་རྒྱས་ཐམས་ཅད་ཀྱི་སྐུ་ཚབ་ཡིན་པ་དེ་ང་རང་ཚོ་གིས་ངེས་པ་བྱས་ནས་གསུང་གོ། རབ་འབྱམས་སྐྱབས་ཀྱི་ཕུང་པོ་ངེས་རྙེད་ནས། རབ་འབྱམས་ཟེར་དུས་གྲངས་ཀ་རེད་བ། སྐྱབས་ཟེར་དུས་ཙམ་པ་ནས་སངས་རྒྱས་ལ་གོ་དགོས་ཀྱི་རེད་བ། རབ་འབྱམས་སྐྱབས་ཀྱི་ཕུང་པོར་ངེས་རྙེད་ནས། ད་འདི་ངེས་པ་རྙེད་པ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ང་ཚོ་ལམ་རིམ་དང་འདི་ཚོ་གང་གའི་སྐབས་དེ་ལ་ཡ། བཤེས་གཉེན་བསྟེན་ཚུལ་བཤད། བཤེས་གཉེན་བསྟེན་ཚུལ་གསུང་གི་ཡོད་རེད་དེ། གང་ལྟར་བཤེས་གཉེན་བསྟེན་ཚུལ་བཤད་བཞག་པ་འདི་ང་རང་ཚོ་ལ་ངེས་པ་མ་རྙེད་ན་ཕ་གིའི་དཔེ་ཆའི་ནང་ལ་ལྷག་བསྡད་ཡ་བཟོ་འདྲ་ཅིག་རེད་བ། དེ་འདྲས་མ་ཡིན་པ་བྱས་ང་རང་ཚོ་བཤེས་གཉེན་བསྟེན་ཚུལ་གསུངས་བཞག་པ་འདི་དོན་དག་ཚུར་ག་པར་སྦྱར་དགོས་རེད་ཟེར་ན། སོ་སོ་ལ་ཡང་རང་གི་དགེ་བའི་བཤེས་གཉེན་འདི་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་བྱེད་པོ་རང་གི་དགེ་བའི་བཤེས་གཉེན་རེད། དེ་འདྲས་ཡིན་དུས་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་འདི་རང་གི་དགེ་བའི་བཤེས་གཉེན་མ་གཏོགས་འགྲོ་ས་མེད་ཨ་བསམ་བྱས་ནས་རེད་བ། འདི་འདྲས་ཀྱི་བསམ་པ་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་ག་རེ་རེད་ད་ལྟ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ། དཀོན་མཆོག་གསུམ་གྱི་རྩ་བ་འདི། བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་གསུང་གི་ཡོད་བ། སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད་རང་གི་དྲིན་ཅན་གྱི་རྩ་བའི་བླ་མ་འདི་ཡིན་ཞེས་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་འདྲའི་རང་གི་དྲིན་ཅན་གྱི་རྩ་བའི་བླ་མ་འདི་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད་དུ་མཐོང་ཐུབ་ཐུབ་ཀྱི་བར་དུ་རེད་བ། འོ་ད་སྒོམ་དགོས་ཀྱི་ཡོད་རེད་ད། སྒོམ་བྱས་འདི། བཅོས་མིན་གྱི་ངེས་པ་ཅིག་སོ་སོའི་རྒྱུད་ལ་རྙེད་པ་ཅིག་འོ་དེ་འདྲས་སུ་གནང་དགོས་ཀྱི་ཡོད་རེད། འདི་ལ་ངེས་པ་རྙེད་ནས་བསམ་སྦྱོར་དག་པས་བསྟེན་པར་བྱིན་གྱིས་རློབས། ད་བླ་མ་བསྟེན་ཡོང་དུས་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་ལ་སོགས་པ་མང་པོ་གསུངས་ཡོད་རེད་བ། ལམ་རིམ་ནང་འོ་འདི་འདྲས་རེད། ད་ནོར་མཆོག་བྱེ་བས་བསྐྲུན་མིན་དལ་འབྱོར་རྟེན། ད་འདི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ཡ་དེ་རེད་བ། ལམ་རིམ་སྐབས་ལ་ཧ་གོ་གི་རེད་བ། ཁྱེད་རྣམ་པ་ཚོ་ལམ་རིམ་འགོ་བཙུགས་ཡོང་དུས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། ཨ་ནི་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ཡ་དེ། དང་པོ་བཤེས་གཉེན་བསྟེན་ཚུལ་འདི་གལ་ཆེ་ཤོས་གསུངས་པ་རེད་བ། འོ་འདི་ཚར་བའི་རྗེས་ལ་བླ་མ་དགེ་བའི་བཤེས་གཉེན་བསྟེན་ཚར་བའི་རྗེས་ལ། ད་བླ་མས་ག་རེ་མར་བཀའ་གནང་གི་འདུག་ད་འདི་ལམ་ཁ་སྒང་ལ་འགྲོ་དགོས་ཀྱི་ཡོད་ཚུལ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ད་ཁོང་གིས་མར་འགྲེལ་བཤད་བརྒྱབ་པའི་ལམ་ཁ་སྒང་ལ་འགྲོ་སྟངས་ཀྱི་རིམ་པ་འདི་ག་རེ་རེད་ཟེར་ན། ད་སྐྱེས་བུ་གསུམ་ལ་མར་སྦྱར་ནས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་དང་པོ་དེ་ལ་ད་དལ་འབྱོར་དོན་ཆེན་རྙེད་དཀའ། སྐྱབས་འགྲོ་ལས་འབྲས་འདི་ཚོ་སྐོར་དེ་མར་གསུང་གི་ཡོད་རེད་ད། ནོར་མཆོག་བྱེ་བས་བསྐྲུན་མིན་དལ་འབྱོར་རྟེན། ཐོབ་ཀྱང་མི་བརྟན། ཐོབ་ཀྱང་མི་བརྟན་ནམ་འབྱོར་ཆ་མེད་པར། འདི་སྣང་བྱ་བས་ནམ་ཡང་མི་གཡེང་བར། དམ་ཆོས་སྤྱོད་པས་འདའ་བར་བྱིན་གྱིས་རློབས་ཟེར་བ། ད་མི་ཚེ་ཟེར་ཡ་འདི་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་ད་ལྟ་རྙེད་བསྡད་པའི་གི་དལ་འབྱོར་གྱི་མིའི་ལུས་རྟེན་འདི་གལ་ཆེན་པོ་རེད། ཨ་ནི་འདི་རྒྱུ་དཔལ་འབྱོར་ག་ཚད་སྤྲད་ནས་ཚུར་ཉོ་ཡ་ཡོད་རེད་པས་ཟེར་ན་འདི་འདྲས་ཡོད་མ་རེད། ད་ཡང་ཐོབ་ཚར་བའི་རྗེས་ལ་འདི་རྦད་དེ་རྩ་ནས་ཤི་རྒྱུ་མེད་པ་བྱས་ནས་བསྡད་ཡ་ཡོད་རེད་ཟེར་ན་འདི་འདྲས་ཡོད་མ་རེད། ཁོ་ནམ་ཤི་ངེས་མེད་རེད་ཟེར་བ། འོ་འདི་འདྲས་ཡིན་དུས་ཙམ་པ་ནས་ད་སོ་སོའི་ཚེ་འདི་གི་བྱ་བ་ལ་མགོ་གཅིག་པོ་གཅིག་འཁོར། ཚེ་འདི་གི་བྱ་བ་ལ་མགོ་འཁོར་ནས་བསྡད་བསྡད་པ་གཅིག་པོ་མ་ཡིན་པ། ད་སོ་སོའི་རེད་བ། ནམ་ཤི་གཏན་གྱི་འདུན་མ་འགྲུབ་ཡ་གི་ཆེད་དུ་ཨ་ནི་ཆོས་རྣམ་པར་དག་པ་ཅིག་བྱེད་ཤོག་གསུངས་པ་རེད། ད་དམ་ཆོས་སྤྱོད་པས་འདའ་བར་བྱིན་གྱིས་རློབས། འོ་འདི་རེད། ད་འདི་གི་དལ་འབྱོར་དོན་ཆེན་རྙེད་དཀའི་སྐོར་འདི་གསུང་གི་ཡོད་རེད། ད་བཟོད་དཀའི་ངན་འགྲོའི་འཇིགས་ལས་སྐྱོབ་པའི་ཕུལ། བཟོད་དཀའི་ངན་འགྲོའི་འཇིགས་ལས་སྐྱོབ་པའི་ཕུལ་ཟེར་བ། མཆོག་གསུམ་གཏན་གྱི་སྐྱབས་སུ་ལེགས་སོང་ནས། དཀར་ནག་ལས་འབྲས་ཇི་བཞིན་སེམས་པ་ཡིས། སྡིག་སྤོང་དགེ་སྒྲུབ་ནུས་པར་བྱིན་གྱིས་རློབས། ད་འདི་སྐྱེས་བུ་ཆུང་ངུའི་སྐོར། སྐྱེས་བུ་ཆུང་ངུའི་སྐོར་འདི་ངན་སོང་གི། ད་ང་ཚོ་སྐྱེས་བུ་ཆུང་ངུའི་སྐབས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། སྐྱབས་འགྲོ་དང་ལས་འབྲས་འདི་གསུང་གི་ཡོད་རེད་བ། སྐྱབས་འགྲོ་ལས་འབྲས་གསུང་དུས་སྐྱབས་འགྲོ་འདི་ང་རང་ཚོ་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཡང་འཇིགས། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་དད་པ་དེ་སྐྱེ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་བཟོད་དཀའ་བ་ངན་འགྲོ་གི་འཇིགས་པ་ལས་ཨ་ནི་སྐྱོབ་ཐུབ་མཁན་གྱི་སངས་རྒྱས་དང་ཆོས་དགེ་འདུན་མཆོག་གསུམ་ལ་ཡ་ཨ་ནི་ད་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་གཏན་གྱི་སྐྱབས་སུ་ཨ་ནི་སོ་སོའི་གི་ཡིད་ཆེས་དང་ག་རེ་ཟེར་དགོས་རེད། འདི་ལ་ཡ་དད་པ་རྩེ་གཅིག་ཏུ་བྱས་པའི་ཐོག་ནས། ད་ང་རང་ཚོ་སྐྱབས་སུ་འགྲོ་བ་གཅིག་པུས་མི་ཚད་པ་ཨ་ནི་སོ་སོའི་གི་ངོས་ནས་སྐྱབས་འགྲོའི་བསླབ་བྱ་ལ་བསླབ་བྱས་རེད་བ། ཨོ་སངས་རྒྱས་ཀྱིས་བྱེད་ཟེར་ཡ་དེ་བྱེད། མ་བྱེད་ཟེར་ཡ་དེ་མ་བྱེད་ཟེར་ནས་གསུང་ཡ་དེ་ད་ལས་རྒྱུ་འབྲས་བརྩི་ཤོག་གསུང་ཡ་དོན་དག་འདི་གསུང་དགོས་པ་རེད། མཁྱེན་སོང་། དཀར་ནག་ལས་འབྲས་ཇི་བཞིན་སེམས་པ་ཡིས། སྡིག་སྤོང་དགེ་སྒྲུབ་ནུས་པར་བྱིན་གྱིས་རློབས། ད་འདི་བྱས། ད་སྲིན་མོའི་བསླུ་བྲིད་ཇི་བཞིན་ལྷ་དབང་གི། ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ། མཐོང་བའི་ངེས་འབྱུང་དྲག་པོས་རྒྱུད་བསྐྱེད་ནས། བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས། འོ་ད་འདི་གི་ངེས་འབྱུང་གི་སྐོར་དེ་གསུང་གི་ཡོད་རེད། ངེས་འབྱུང་སྐོར་ནམ་རྒྱུན་ཡིན་ན་སྐྱེས་བུ་འབྲིང་གི་སྐབས་ལ་སླེབས་ཀྱི་རེད་བ། འོ་འདི་སྐྱེས་བུ་འབྲིང་གི་སྐབས་ལ་ད་ངེས་འབྱུང་གསུང་ཡོང་དུས་ཙམ་པ་ནས་འཁོར་བའི་ཕུན་ཚོགས་ལ། འཁོར་བ་ང་རང་ཚོ་འཁོར་བའི་བདེ་བ་ཟེར་ཡ་དེ་ལ་ཆགས་བྱས། འཁོར་བའི་བདེ་བ་ལ་ཆགས་ཏེ་ནི་ཚེ་འདི་གི་དགྲ་འདུལ་གཉེན་སྐྱོང་། འོ་ད་ང་རང་ཚོ་ཡོངས་སུ་རྫོགས་པ་དེ་ང་རང་ཚོ་ངེས་འབྱུང་མེད་པ་རེད་བ། འཁོར་བའི་བདེ་སྐྱིད་དེ་ལ་ཡ་ཆགས་ཞེན་དེ་གི་ཡོད་པའི་དབང་གིས་སྐྱོན་མང་པོ་ཅིག་དེ་ལ་བརྟེན་ནས་ཡོང་གི་ཡོད་དུས་འཁོར་བ་ལ་ཡ་ངེས་པར་འབྱུང་བའི་ངེས་འབྱུང་དེ་གལ་ཆེན་པོ་རེད། ད་ངེས་འབྱུང་དེ་ག་བ་ལ་དཔེ་སྦྱར་དགོས་ཟེར་ན། སྲིན་མོའི་བསླུ་བྲིད་ཇི་བཞིན་ལྷ་དབང་གིས། སྲིན་མོའི་བསླུ་བྲིད་ཟེར་ཡ་དེ་ཁ་སང་སྨྱུང་གནས་ལ་ཕེབས་མཁན་ཡིན་ན་ང་ཚོ་ཉི་མ་གཅིག་ཞོགས་ཀས་དེ་ལ་འགྲེལ་བཤད་བརྒྱབ་པ་ཡིན་པ། སྲིན་མོ་བསླུ་བྲིད་ཟེར་ཡ་དེ་གང་ལྟར་མ་གའི་སྲིན་པོ་རེད་བ། ང་རང་ཚོ་མ་གའི་རྒྱ་མཚོའི་ནང་ལ་གྲུ་གཟིངས་དེ་ཚོ་མར་སྟོབས་ཆེ་ལོག་བྱས་ནས་ཨ་ནི། ག་ཟེར་དགོས་རེད། ལུང་པ་གཞན་པ་ཅིག་ལ་སླེབས་ཡོང་དུས་ཙང་སྲིན་པོ་དེ་ཚོ་གིས་མི་གི་རྣམ་པ་བསྟན། མི་གི་རྣམ་པ་བསྟན་བྱས་ནས་ཨ་ནི་ཁོ་རང་ཚོ་སྒང་ག་ཕར་ཁྲིད་ཕྱིན་བྱས་ཁོ་ཚོ་གི་ནང་མི་བཟོས། ནང་མི་བཟོས་ཕྱིས་སུ་ཨ་ནི་མི་གཞན་པ་སླེབས་ཡོང་དུས་ཙམ་པ་ནི་སྔས་མ་ཡོད་བསྡད་མཁན་གྱི་ནང་མི་བུ་ཕྲུག་དེ་ཚོ་ཟ་གི་ཟ་གི་བྱས་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ཁ་སང་སྒྲུང་ཅིག་ཞུས་ཡིན་པ། འོ་ད་དེ་ག་རང་རེད། སྲིན་པོའི་བསླུ་བྲིད་ཞེས་གསུངས་པ་རེད། སྲིན་པོའི་བསླུ་བྲིད་ཟེར་གང་ལྟར་རྟག་པ་བརྟན་པ་ཡོད་མ་རེད། རེད་བ། མགོ་སྐོར་བ་ལ་ཚུད་པ་དང་གཅིག་པ་རེད་གསུང་གི་ཡོད་རེད། ད་གང་ལྟར། མཁྱེན་སོང་། སྲིན་པོའི་བསླུ་བྲིད་ཇི་བཞིན། ལྷ་དབང་གིས། ལྷ་དབང་གིས་ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ་མཐོང་ནས། ད་ལྷ་དབང་ཟེར་དུས་ལྷ་དབང་པོ་བརྒྱ་བྱིན་གང་ལྟར་ང་རང་ཚོ་ལ་ཡ། ནོར་ལོངས་སྤྱོད་ལྷ་དབང་པོ་བརྒྱ་བྱིན་དང་འགྲན་ནུས་པ་འདི་འདྲ་ཡོད་པ་ཡིན་པ་ཡིན་ན་ཡང་འདི་ཐམས་ཅད་བཞག་ནས་འགྲོ་ཡ་རེད་གསུང་གི་ཡོད་རེད། ད་བསླུ་བའི་ཆོས་ཅན་རེད། འདི་གང་གའི་དོན་དག་ལ་ང་རང་ཚོ་དཀའ་ལས་བརྒྱབ། དཀའ་ལས་ག་ཚད་མོ་ག་ཚད་བརྒྱབ་བྱས་ནས་བསྡད་པ་ཡིན་པ་ཡིན་ན་ཡང་མཐའ་མ་འདི་གི་དབང་གིས་ཚེ་ཕྱི་མ་ལ་འཁྱེར་ཡ་མེད་པ་ང་རང་ཚོ་སོ་སོ་སོ་མགོ་སྐོར་བཏང་པ་དང་གཅིག་པ་རེད། འོ་འདི་གསུང་གི་ཡོད་རེད། བསླུ་བའི་ཆོས་ཅན་དུ་མཐོང་ནས་ད་ངེས་འབྱུང་དྲག་པོ་རྒྱུད་བསྐྱེད་ནས་ད་དེ་འདྲ་ཡིན་དུས་འཁོར་བ་ཟེར་ཡ་འདི་ལ་ཨ་ནི་རྩ་ནས་ད་ག་ཟེར་དགོས་རེད། རྟག་པ་བརྟན་པ་གང་ཡང་མི་འདུག་བསམ་པའི་གི་ངེས་འབྱུང་སྐྱེས་བྱས། ཨ་ནི་ངེས་འབྱུང་དྲག་པོའི་རྒྱུད་བསྐྱེད་ནས། བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས། ད་བསླབ་པ་གསུམ་གྱི་ཉམས་ལེན་བྱེད་ནུས་པར་ཤོག་ཞེས་འདི་གསུངས་པ་ཡིན་པ་རེད། ད་ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མ་གྱུར་འགྲོ། ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མ་གྱུར་འགྲོ། ངང་ཚུལ་བསམས་ནས་སེམས་མཆོག་རབ་བསྐྱེད་དེ། སྤྱོད་པ་རྒྱ་མཚོར་སློབ་པར་བྱིན་གྱིས་རློབས། ད་སོ་སོ་ལ་ཡ་དྲིན་ཆེན་པོ་ཡིན་དུས་མ་རྒན་སེམས་ཅན་ད་འདི་རེད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བཤད་ཡོང་དུས་ཙམ་པ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོང་དུས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡ་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་བྱས་ནས་སེམས་བསྐྱེད་དགོས་ཀྱི་ཡོད་དུས་ཨ་ནི་རང་ལ་ཡ་བཀའ་དྲིན་ཆེན་པོ་ཡིན་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་དག་ལ་གསུང་གི་ཡོད་རེད། མཁྱེན་སོང་། ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མ་གྱུར་གྱི་འགྲོ་བ། རོ་མ་གྱུར་འགྲོ་བ་དེ་ཚོ་ལ་བསམ་ནས། དེ་དག་ལ་ནི། དེ་དག་རྫོགས་པའི་སངས་རྒྱས་གོ་འཕང་ལ་ཡང་བཀོད་དགོས་བསམ་པའི་གི་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་ནུས་པ་བྱིན་གྱིས་བརླབ་ཏུ་གསོལ་གསུངས་འདི་གསུངས་པ་ཡིན་པ་རེད། ད་རབ་དྭངས་གཡོ་མེད་མཉམ་གཞག་མེ་ལོང་ངོས། མཐའ་བྲལ་གདོད་ནས་སྟོང་པའི་ངོ་མཚར་འབུམ། འགོག་མེད་བཀྲ་བའི་ཞི་ལྷག་ཟུང་འབྲེལ་གྱི། རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། རྣལ་འབྱོར་ང་ཚོ་ག་རེ་ཡང་། ཡོན་ཏན་གཞིར་གྱུར་མ། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་བརྩོན་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་གསུང་གི་ཡོད་པ། འོ་འདི་དོན་དག་དེ་ག་རང་རེད། གང་ལྟར་མཉམ་གཞག་ན། ག་ཟེར་དགོས་རེད། སེམས་མི་གཡོ་བ་མཉམ་གཞག་གི་ངང་ལ་རེད་བ། ཨ་ནི་གཅིག་གི་གནས་ལུགས་ཀྱི་དོན་དེ་ཚོ་ཡོངས་སུ་རྫོགས་པ་མཐོང་། ཨ་ནི་དེ་ཡང་ཨ་ནི་རྦད་དེ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་གྱི་རྣལ་འབྱོར་གྱི་ཉམས་ལེན་ཨ་ནི་རང་གི་རྒྱུད་ལ་སྐྱེ་ཐུབ་པ་ཅིག་ཡོང་བར་ཤོག་ཟེར་འདི་གསུངས་ཡིན་པ་རེད། ད་དེ་འདྲའི་གི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྐྱེས་ཚར་བའི་རྗེས་ལ་ད། ཆེས་ལས་མྱུར་ག་རེ་ཟེར་ཆེས་ལས་ཆེས་མྱུར་རོ་གསུམ་མཆོག་གསུམ་དང་ཨ་ནི་ཟུང་འཇུག་གོ་འཕང་སྒྲུབ་པའི་ཉེ་ལམ་མཆོག་ཟེར་ནས་གསུངས་པ་ནང་བཞིན་ད་ང་རང་ཚོ་སྔགས་ལ་ཡང་ཞུགས་ཐུབ་པ་འདྲ་བོ་ཡིན་ན་ཨ་ནི་སྔགས་ཀྱི་ཐབས་མཁས་ཀྱི་འཕྲུལ་ལ་བརྟེན་ནས་ཨ་ནི་ཚེ་འདི་ལ་འཚང་རྒྱ་ཡི་གདམས་པ་ཟབ་མོ་འདི་འདྲས་ཡོད་བསྡད་པ་ཡིན་དུས་ཙམ་པ་ནས་ད་ག་རེ་ཟེར་དགོས་རེད། སྔགས་ཀྱི་སྒོ་ལ་ཡང་ཞུགས་ཐུབ་པ་ཅིག་ཡོང་བ་ཤོག་ཟེར་ནས་འོ་འདི་གི་བྱིན་རླབས་འདི་ན་བྱིན་རླབས་འདི་ཞུ་གི་ཡོད་ཡིན་པ་རེད། མཚན་ལྡན་རྡོ་རྗེ་འཛིན་པའི་བཤེས་གཉེན་གྱི། དྲིན་ལས་ཆེས་ཟབ་སྔགས་ཀྱི་སྒོར་ཞུགས་ནས། དངོས་གྲུབ་སྩོལ་བ་དམ་ཚིག་སྡོམ་པ་རྣམས། ཚུལ་བཞིན་བསྲུང་བར་ནུས་པར་བྱིན་གྱིས་རློབས། རེད་བ། ད་སྔགས་ཟེར་ཡ་འདི་ནང་ལོགས་ལ་ཁ་སང་ཞུས་ཡིན་པ། སྔགས་ལ་ཞུགས་པའི་གི་ཚད་འདྲ་པོ་འདི་ག་པར་ཞུགས་དགོས་ཟེར་ན་དབང་ཐོབ་པ་ནས་བྱས་ནས་བཞག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་དབང་དེ་སུའི་རྩ་ནས་ཐོབ་དགོས་ཟེར་ན་རང་གི་བླ་མའི་སྐུ་མདུན་ཐོབ་དགོས་ཀྱི་ཡོད་དུས་ཙང་མཚན་ལྡན་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ལ་བརྟེན་ནས་གསུང་གི་ཡོད་རེད། ད་སྔགས་ལ་ཡང་ཞུགས་ཐུབ་པ་བྱེད། སྔགས་ལ་ཞུགས་ཚར་བའི་རྗེས་ལ་རང་གི་རྒྱུད་ལ་ཉམས་རྟོགས་སྐྱེ་ཡ་དེ་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུང་བ་ལ་རག་ལས་ཀྱི་ཡོད་པ་ཡིན་དུས་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུང་ནུས་པ་ཅིག་ཡོང་བར་ཤོག་ཟེར་ནས་འོ་འདི་བྱིན་རླབས་འདི་ཞུ་ཡིན་པ་རེད། ད་གཉིས་མེད་བདེ་སྟོང་ཡེ་ཤེས་མཚོན་རྣོན་གྱིས། ཀུན་བྱེད་རླུང་གི་རྒྱུ་བ་རབ་བཅད་ནས། རེད་བ། སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། ཚེ་འདི་མངོན་དུ་འགྱུར་བར་བྱིན་གྱིས་རློབས། ད་བདེ་སྟོང་རྟོགས་པའི་ལྟ་བ་རེད་བ། ང་ཚོ་བདག་འཛིན་མ་རིག་པ་ཟེར་ཡ་དེ་བཅད་མཁན་གྱི་བློ་དེ་ང་ཚོ་བདག་མེད་རྟོགས་པའི་ཤེས་རབ་ཀྱིས་མེད་པ་བཟོ་དགོས་ཀྱི་རེད་བ། དེ་ནང་བཞིན་གཅིག་གིས་སྔགས་ཀྱི་སྐབས་ནས་བཤད་བྱས་ཀྱི་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་འཁོར་བ་འཁོར་ཡའི་རྒྱུའི་རྩ་བ་དེ་འདི་ཆགས་ཀྱི་རེད་བ། ད་འདི་མེད་པ་བཟོ་ཡ་དེ་འོ་འདི་འདྲས་ཀྱི་ད་བདེ་སྟོང་རྟོགས་པའི་ཡེ་ཤེས་འདི་གི་ད་རལ་གྲི་ལ་དཔེ་སྦྱར་བྱས་ནས་རེད་བ། ལས་ཀྱི་རླུང་དེ་ཨ་ནི་འཁོར་བ་འཁོར་བྱེད་ཀྱི་རྒྱུ་ཡི་རྩ་བ་ལ་དཔེ་སྦྱར་འདི་ཕར་བཅད་ནུས་པ་ཅིག་འདི་བཅད་པའི་ཐོག་ནས་སྐུ་ཐུགས་ཟུང་འཇུག་ཨ་ནི་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་ཨ་ནི་ཚེ་འདི་ཉིད་ལ་ཐོབ་ནུས་པ་བྱིན་གྱིས་བརླབ་ཏུ་གསོལ། འོ་ད་འདི་འདྲས་བྱས་ནས་སྨོན་ལམ་འདི་རྒྱབ་ཡིན་པར་ད་འདི་ལམ་ཡོངས་རྫོགས་ཀྱི་ཤར་སྒོམ་བྱས་པ་གསུང་བ་རེད། ཞེས་མདོ་སྔགས་ཀྱི་ལམ་ཡོངས་རྫོགས་རྒྱུད་ལ་སྐྱེས་པའི་གསོལ་འདེབས་དང་ཤར་སྒོམ་བྱེད་པའི་ཐབས་བླ་མ་མཉེས་ཤུགས་དང་འབྲེལ་བའི་ཨ་ནི་ཡིག་དྲུག་བཟླས་པ་ནི་ད། ད་མ་ཎི་བགྲང་ས་འདི་སླེབས་པ་རེད། མ་ཎི་བགྲང་ས་དེ་ལ་དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་དགྱེས་བཞིན་བྱོན་ཏེ་རང་གི་ཚངས་བུག་བརྒྱུད་ཟེར་བ། ད་རང་གིས་གསོལ་བ་བཏབ་བཞག་པའི་གི་བླ་མ་ཨ་ནི་དགྱེས་བཞིན་ད་བླ་མ་སྤྱན་རས་གཟིགས་དགྱེས་བཞིན་དུ་རང་གི་སྤྱི་བོ་ལ་ཡར་ཚུར་བྱོན། རང་གི་སྤྱི་བོ་ལ་བྱོན་བྱས་ནས་རང་གི་སྤྱི་བོ་ལ་ཡོད་བསྡད་མཁན་གྱི་ཨི་ཁུང་། ད་ལྟ་ང་ཚོ་སྐྲ་གི་མ་གི་པ་ར་ད་གི་སྤྱི་གཙུག་ཟེར་ནས་གསུངས་བསྡད་ཡ་འདི་ལ་ཚངས་པའི་བུ་ག་ཡང་གསུང་གི་རེད་བ། འོ་འདི་ནས་མར་ཞུགས། ཨ་ནི་ཡ་གི་སྙིང་གའི་འདབ་ཀྱི་བདུད་སྡེའི་དབུས་དག་ཏུ་མགོན་ཁྱོད་ཞབས་སེན་བཀོད་པ་ལས་བྱུང་བ་ཟེར་ནས་བླ་མ་མཆོད་པ་ནང་གསུང་གི་ཡོད་བ། འོ་ད་ང་རང་ཚོ་ག་ཟེར་དགོས་རེད། སྔགས་སྐབས་ནས་བཤད་པ་འདྲ་ཅིག་ཡིན་པ་ཡིན་ན་སྲོག་གནས་ས་དེ་རེད་བ། སྲོག་གནས་ས་དེ་ཡ་གི་སྙིང་གའི་འདབ་དེ་ལ་ཡ་ཨ་ནི་ག་ཟེར་དགོས་རེད། རྩ་རེད་བ། རྩ་འདི་གི་ཨ་ནི་པ་ར་གི་སྟོང་ཆ་དེ་ལ་ཨ་ནི་ཁོ་རང་ག་ཟེར་དགོས་རེད། ད་ལྟ་ཤིན་ཏུ་ཕྲ་བ་ཤིན་ཏུ་ཕྲ་བའི་གི་རླུང་ཟེར་ནས་རེད་བ། ཁམས་ཁ་མ་གའུ་ཁ་སྦྱོར་གྱི་ཚུལ་དུ་ཡོད་ཟེར་ནས་གསུང་གི་ཡོད་རེད་བ། ད་རླུང་གནས་ས་འདྲ་བོ་དེ་ཆེན་པོ་དེ་འདྲའི་བསམ་བློ་བཏང་ཡ་མེད་ཡིན་པ་རེད། ད་ལབ་ཡ་དེ་ཡུངས་འབྲུ་ཙམ་ཡུངས་འབྲུ་ཡུངས་འབྲུ་གསུང་གི་འདུག་ཡུངས་ཀར་གྱི་འབྲུ་འོ་འདི་འདྲའི་ཙམ་ཅིག་གི་ཆེ་ཆུང་སྟོང་ཆ་གཅིག་གི་ནང་ལོགས་ལ་སོ་སོའི་གི་སེམས་དེ་གནས་ཀྱི་ཡོད་པ་སྔགས་སྐབས་ནས་དེ་འདྲའི་བཤད་བཤད་དུས་དེ་གསུང་གི་ཡོད་རེད། འདབ་བརྒྱད་སྙིང་དབུས་མི་ཤིགས་ཐིག་ལེར་ཐིམ། དེ་འདྲའི་དེ་གི་ནང་ལོགས་ལ་སྟོང་ཆ་དེ་ལ་ཕར་ཐིམ་སོང་བསམ་པའི་བསམ་བློ་བཏང་གསུང་གི་ཡོད་རེད། ད་དེ་ཉིད་སླར་ཡང་པད་ཟླར་བླ་མའི་སྐུ་རེད་བ། པདྨ་དང་ཟླ་བའི་གདན་གྱི་སྟེང་དུ་སླར་ཡང་བླ་མའི་སྐུ་དེ་ཡང་སེམས་དཔའ་སུམ་བརྩེགས་ཅན་དུ་གསལ་བཏབ་ཡ་རེད། ཁ་སང་ཉི་མ་ཡོད་པ་ནང་བཞིན་དམ་ཚིག་སེམས་དཔའ་ཏིང་ངེ་འཛིན་ཡེ་ཤེས་སེམས་དཔའ་བྱས་བྱས་ནས་སེམས་དཔའ་སུམ་བརྩེགས་ཅན་དུ་ཡང་བསམ་བློ་བཏང་། ཨ་ནི་དེ་གི་ཐུགས་ཀ་ལ་ཡང་ཡི་གེ་ཧྲཱིཿ་བྱས། ཨ་ནི་ཡི་གེ་ཧྲཱིཿ་དེ་ལ་ཨ་ནི་ཡི་གེ་དྲུག་པའི་སྔགས་ཀྱིས་བསྐོར་བསྡད་པ། ད་འདི་ནམ་རྒྱུན་ཁྱེད་རང་རྣམ་པ་ཚོ་མ་ཎི་བགྲང་དུས་ཙམ་དེ་ག་རང་ཐུགས་བསམ་བཞེས་ཀྱི་ཡོད་འགྲོ་རོ། ཡི་གེ་ཧྲཱིཿ་ཅིག་དཀྱིལ་ལ་ནམ་རྒྱུན་ང་ཚོ་ཁ་ཤས་ཀྱིས་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ནས་བགྲང་གི་འདུག་བ། འོ་འདི་ལ་ཡང་གནད་འགག་ཆེན་པོ་ཡོད་གསུངས་པ་རེད། ཡིན་ན་ཡང་ད་ང་རང་ཚོ་མདོ་གི་ནང་ནས་མདོ་དང་རྒྱུད་ཀྱི་ནང་ནས་མ་ཎི་དེ་ལ་གཟུངས་སྔགས་ཡིག་དྲུག་མ་ཟེར་མ་གཏོགས་ཡི་གེ་བདུན་ཟེར་ནས་མིང་བཏགས་མི་འདུག་བ། དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་གསུང་དུས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་བགྲངས་ན་འོ་འདི་ག་ཟེར་དགོས་རེད། འཐད་པ་རེད་ཟེར་བ་དེ་འདྲ་བཀའ་གནང་གི་འདུག་བ། ཡིན་ན་ཡང་མཚམས་རེ་བླ་མའི་གི་མན་ངག་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་ཡང་བགྲང་ཆོག་གི་རེད། མཁྱེན་སོང་། ཡང་བཀག་སྡོམ་བྱེད་པའི་གི་དོན་དག་མ་རེད། རོ། མ་ཎི་བསགས་པའི་སྐབས་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་བསགས་ན། ཡང་བླ་མའི་མན་ངག་དེ་འདྲ་ལ་བརྟེན་བྱས་ནས་ཐབས་མཁས་ཀྱི་འཕྲུལ་དེ་འདྲ་ཡོད་ན་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ནས་བསགས་ཆོག་པ་རེད། སྒོམ་དོན་ལ་ཧྲཱིཿ་དེ་སྒོམ་དགོས་ཀྱི་རེད། ཧྲཱིཿ་དེ་སྒོམ་བྱས་ནས་ད་སོ་སོ་ཨ་ལས་བསམ་བློ་བཏང་དུས་ཙང་དེ་འདྲ་རེད། ད་ཧྲཱིཿ་དེ་ཧྲཱིཿ་ཡོད་ས་དེ་ལ་སོ་སོ་བསམ་བློ་བཏང་དགོས་ཀྱི་རེད། མཁྱེན་སོང་། ཧྲཱིཿ་ཡོད་ས་དེ་ལ་ཡི་གེ་ཧྲཱིཿ་ཡོད་ས་དེ་སོ་སོ་བསམ་བློ་བཏང་། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་ཙང་དེ་འདྲ་བྱས་བྱས་ནས་དེ་ནས་ཕར་བལྟས་ན་ཀློག་རྒྱུ་ཡོད་བསྡད་པ་འདྲ་པོ་ཅིག་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡི་གེ་དེ་འདྲ་མར་བལྟས་ཡོང་དུས་ཙམ་པ་ནས་སྐོར་ར་བརྒྱབ་ནས་ཀློག་རྒྱུ་ཡོད་འདྲ་པོ། འོ་འདི་འདྲའི་བསམ་བློ་བཏང་དགོས་རེད་གསུངས་པ་རེད། མཁྱེན་སོང་། འོ་འདི་རེད། དེ་ལ་ཧྲཱིཿ་དེ་ལ་ཡི་གེ་དྲུག་པའི་སྔགས་ཀྱི་ཕྲེང་བས་བསྐོར་ཟེར་ནས་ལབ་འདུག་བ། ཕྲེང་སྔགས་འདྲ་བོ་ཅིག་ཕར་སྐོར་ར་བརྒྱབ་བསྡད་པའི་དོན་དག་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡི་གེ་འདི་སྐོར་ར་བརྒྱབ་བསྡད་པའི་དོན་དག་རེད། ད་ཡི་གེ་འདི་ཤུགས་ཆེན་པོ་བྱས་འདི་འདྲས་བྱས་ནས་སྐོར་ར་བརྒྱབ་ཡོང་དུས་ཙམ་པ་ནས་ད་རླུང་གི་དཀྱིལ་འཁོར་འདི་འདྲ་གྲུབ་ཀྱི་རེད་བ། དེ་ནས་ཕར་ཆུ་བབས་བྱས་ནས་བདུད་རྩི་བབས། འོ་བདུད་རྩི་བབས་པ་དེ་ལ་བརྟེན་ནས་ད་རང་གི་ཚེ་འདི་གི་ག་རེ་ཟེར་རང་གི་ནད་གདོན། ཨ་ནི་སྡིག་པ་དང་སྒྲིབ་པ། འོ་འདི་ཚོ་ཡོངས་སུ་རྫོགས་པ་ཕར་མེད་པ་ཆགས། ཨ་ནི་ལུང་དང་རྟོགས་པའི་ཡོན་ཏན་འདི་ཚོ་ཡར་རྒྱས། བསྐོར་བ་ལས་བདུད་རྩིའི་རྒྱུན་བབས་ནད་གདོན་སྡིག་སྒྲིབ་དང་། ནད་གདོན་དང་སྡིག་སྒྲིབ་ཀུན་བྱང་ལུང་རྟོགས་ཡོན་ཏན་གྱི། སྲས་བཅས་རྒྱལ་བའི་བྱིན་རླབས་མ་ལུས་ཐོབ། འོ་ད་སྡིག་སྒྲིབ་འདི་ཚོ་དག་རྒྱལ་བ་སྲས་དང་བཅས་པའི་བྱིན་རླབས་འདི་ཚོ་རང་ལ་ཐོབ་སོང་བསམ་པའི་བསམ་བློ་བཏང་། སླར་ཡང་འོད་འཕྲོས་སྣོད་བཅུད་ཀུན་སྦྱངས་ཏེ། སྣང་གྲགས་རིག་གསུམ་འཕགས་པའི་གསང་གསུམ་དུ། ཁྱབ་པའི་རྣལ་འབྱོར་མཆོག་ལ་གནས་པར་གྱུར། ད་འདི་ཙ་འདི། དུས་ཚོད་འདྲ་ཡོད་པ་ཡིན་ན་དངོས་གནས་བྱས་ན་འགྲེལ་བཤད་གསལ་པོ་བྱས་ནས་རྒྱབ་ཐུབ་ན་རྗེས་མ་འཕོ་བ་དང་དེ་འདྲས་ཀྱི་སྐབས་ལ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཡིན་ཟེར་ནས་དེ་འདྲས་མན་ངག་ནང་དེ་འདྲས་གསུང་གི་འདུག་བ་རེད་བ། འོ་དེ་འདྲས་རེད། ག་རེ་ཟེར་ན། ད་འདི་ག་རེ་བ་ད། འོ་རེད། ད་ཁྱད་པར་མི་འདུག་མདོར་བསྡུས་བྱས་ནས་ཞུས་པ་ཡིན་ན་འདི་འདྲས་ཡིན་ས་རེད། ད་འོད་ཟེར་སླར་ཡང་འོད་ཟེར་འཕྲོས། འོད་ཟེར་འཕྲོས་ཡོང་དུས་ཙམ་པ་ནས་འོད་ཟེར་དེ་ད་གིན་ནང་ལ་ནང་གི་སྡིག་སྒྲིབ་སྦྱངས་པ་རེད་བ། ད་འོད་ཟེར་དེ་ཕྱི་ལ་ཕར་འཕྲོས། རང་སྤྱན་རས་གཟིགས་ཟེར་བ་དེ་གི་འོད་ཟེར་དེ་ཕྱི་ལ་ཕར་འཕྲོས། ཕྱི་ལ་ཕར་འཕྲོས་ཡོང་དུས་ཙམ་པ་ནས་ད་ཕྱི་གི་སྣོད་བཅུད་ཀྱི་སྐྱོན་ཡོངས་སུ་རྫོགས་པ་ཕར་སྦྱངས་རེད་བ། འོ་འདི་འདྲའི་བསམ་བློ་བཏང་ཡ་རེད། སྣོད་བཅུད་ཀྱི་སྐྱོན་སྦྱངས། ད་སྣོད་བཅུད་ཀྱི་སྐྱོན་སྦྱངས་པ་མ་ཟད་ད་སེམས་ཅན་ཡོངས་སུ་སེམས་ཅན་ཐམས་ཅད་ལ་གསུང་གི་ཡོད་རེད། སྣང་གྲགས་རིག་གསུམ་འཕགས་པའི་གསང་གསུམ་དུ། མཁས་པའི་རྣལ་འབྱོར་མཆོག་ལ་གནས་པར་འགྱུར། ད་རང་གིས་རེད་བ། རང་གིས་ད་བསམ་བློ་ག་འདྲས་ཅིག་བཏང་དགོས་ཀྱི་ཡོད་རེད་ཟེར་ན། ད་འདི་འདི་རེད་བ། ཐུན་གྱི་རྣལ་འབྱོར་དང་ཐུན་མཚམས་ཀྱི་རྣལ་འབྱོར་ཟེར་བའི་སྐབས་ལ་ཐུན་མཚམས་ཀྱི་རྣལ་འབྱོར་རེད་བ། ང་རང་ཚོ་མ་ཎི་བསགས་བསྡད་པའི་སྐབས་ལ་འཕགས་པ་སྤྱན་རས་གཟིགས་སྒོམ་བྱས་ནས་བསྡད་ཡོད་རེད། འདི་མ་གཏོགས་བསམ་བློ་བཏང་ཡ་དམིགས་བསལ་ཞེ་པོ་ཅིག་གང་ཡང་ཡོད་མ་རེད་བ། ད་ཐུན་མཚམས་ཀྱི་རྣལ་འབྱོར་ང་རང་ཚོ་ག་འདྲས་བསམ་བློ་བཏང་དགོས་ཟེར་ན། སྣང་གྲགས་རིག་གསུམ་འཕགས་པའི་གསང་གསུམ་དུ། མཁས་པའི་རྣལ་འབྱོར་མཆོག་ལ་གནས་པར་འགྱུར་ཟེར་དུས། ང་རང་ཚོའི་གི་ག་རེ་ཟེར་དགོས་རེད། རང་གི་མིག་གིས་གང་མཐོང་བྱུང་ན་རེད་བ། རང་གི་མིག་གིས་མཐོང་བསྡད་ཡ་གི་ང་རང་ཚོ་གཡས་གཡོན་གྱི་གྲོགས་པོ་གྲོགས་མོ། མི་ངོ་ཤེས་པ་ངོ་མ་ཤེས་པ་འདི་ཡོངས་སུ་རྫོགས་པ་འདི་མཐོང་བསྡད་ཡ་འདི་གསུང་གི་ཡོད་རེད། སྣང་ཟེར་ཡ་འདི་མཐོང་བསྡད་ཡ་འདི། མཐོང་བསྡད་ཡ་འདི་ཡོངས་སུ་རྫོགས་པ་འདི་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པ་ལ་ཡ་མཐོང་ཐུབ་པ་བྱེད་དགོས་རེད་གསུང་གི་ཡོད་རེད། མཁྱེན་སོང་། མཐོང་ཐུབ་པ་བྱེད་དགོས་རེད། སྣང་ཟེར་ཡ་འདི། ད་ཨ་མཆོག་ལ་གོ་ཡ་ཅིག་ཡོད་རེད་བ། ད་བཟླས་པ་འདི་མཚམས་བཞག་བྱས་ང་རང་ཚོ་དུས་སྟོང་པའི་བར་དེ་ལ་ཨ་མཆོག་ནང་གོ་བསྡད་ཡ་གི་སྐད་ཅིག་ཡོད་རེད་བ། སྐད་ཡོངས་སུ་རྫོགས་པ་འདི་ཡི་གེ་དྲུག་པའི་གདངས་ལ་ཡ་བསམ་བློ་བཏང་དགོས་རེད། མཁྱེན་སོང་། ད་མི་གིས་སྐད་ཆ་ག་རེ་བཤད་ཀྱི་འདུག་ན་ཡག་སྡུག་ག་རེ་བཤད་ཀྱི་འདུག་ན་མ་ཎི་བགྲང་གི་འདུག་བསམ་དགོས་པ་རེད། མཁྱེན་སོང་། མ་ཎི་བགྲང་གི་འདུག་བསམ་དགོས་པ་རེད། འོ། སྡུག་ག་ཅིག་ལབ་ཀྱི་འདུག་ནའི་རེད། ཡག་ག་ཅིག་ལབ་ཀྱི་འདུག་ནའི་རེད། དེ་དག་སྣང་བྱེད་དགོས་པ་རེད་ད། འོ། མ་ཎི་བགྲང་གི་འདུག་བསམ་བསམ་དེ་འདྲས་སྒོམ་དགོས་རེད་གསུངས་པ་རེད། སྣང་གྲགས་ཟེར་བ། ད་རིག་པ་ཟེར་ཡ་དེ་སེམས། སེམས་ལ་ཡ། ཨ་ནི། རིག་པ་སེམས་རེད་བ། སེམས་ལ་ཡ་སྣང་བ་གར་འཆར། སྣང་བ་གང་འཆར་བ་དེ་རེད་བ། ཨ་ནི་བླ་མའི་གི་ཐུགས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། འོ་འདི་འདྲས་ཅིག་གི་ཐུགས་ལ་ཡ་མཉམ་པར་བཞག་བཞག་བསམ་བསམ། འོ་མཉམ་བཞག་མཉམ་པ་འདི་འདྲས་སྒང་ལ་བཞག་དགོས་ཀྱི་རེད། འོ་འདི་འདྲས་བྱུང་བ་འདྲ་ཅིག་ཡིན་ན་ཨ་ནི་སོ་སོ་འཆི་བའི་སྐབས་ལ་ཡ་བླ་མའི་གི་སྐུ་གསུང་ཐུགས་གསུམ་དང་རང་གི་ལུས་ངག་ཡིད་གསུམ་འདི་ཕར་བསྲེས་བྱས་ནས་ཨ་ནི་འཕོ་བའི་ཉམས་ལེན་ཞེ་པོ་ཅིག་གི་གནད་མཐོན་པོ་ལ་ཡ་ག་རེ་ཟེར་དགོས་རེད། ད་བླ་མས་བསྐྱལ་ན་གང་འདོད་གནས་སུ་སླེབས་ཟེར་ནས་གསུང་གི་ཡོད་རེད་བ། འོ་དེ་ནང་བཞིན་ཅིག་གི་སོ་སོ་འཆི་བའི་སྐབས་ལ་ཡིན་པ་ཡིན་ན་ཡང་འཕོ་བ་དགོས་ཡ་རྩ་ནས་ཡོད་མ་རེད། ག་རེ་ཟེར་ན་ད་རྟག་པར་བླ་མ་སྒོམ་བསྡད་ཀྱི་ཡོད་པ་ཡིན། ད་དེ་འདྲས་ཅིག་གི་སྣང་གྲགས་རིག་གསུམ་གྱི་ཉམས་ལེན་དེ་འདྲས་བྱེད་ཐུབ་པ་ཡིན་པ་ཡིན་ན་ད་གང་སྣང་ཐམས་ཅད། གང་སྣང་ག་ས་གང་སྣང་ཐམས་ཅད་བླ་མའི་སྐུ་རེད་བ། ཨ་ནི་སྒྲ་གང་ཐོས་པ་དེ་གང་ག་བླ་མའི་གསུང་། ཨ་ནི་སེམས་ལ་རྣམ་རྟོག་གང་འཆར་བ་དེ་ཚོ་བླ་མའི་ཐུགས། དེ་འདྲས་སྒོམ་ཐུབ་པ་འདྲ་ཅིག་ཡིན་པ་ཡིན་ན་ད་བླ་མ་དང་གཉིས་སུ་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་འདྲས་ཡིན་དུས་ད་འདི་འཕོ་བའི་ཉམས་ལེན་ཞེ་པོ་ཅིག་ཡིན། འོ་དེ་འདྲས་གསུང་གི་ཡོད་རེད། ད་འགྲེལ་བཤད་རྒྱས་པོ་གང་ཡང་མི་དགོས་པ་ཅིག་མཁས་པའི་རྣལ་འབྱོར་མཆོག་ལ་གནས་པར་འགྱུར། ད་དེ་ནས་ཡི་གེ་དྲུག་པ་མ་ཎི་བགྲང་ཡ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་བགྲང་ཡ་རེད། ག་ཚད་བགྲང་ཐུབ་ཐུབ་ཅིག་ཕར་བགྲངས་ན། ད་འདིས་མཚོན། ད་འདི་བསྔོ་བ་སྨོན་ལམ་རེད་དོ། འདིས་མཚོན་ལེགས་བྱས། འདིས་མཚོན་ལེགས་བྱས་ཟླ་གཞོན་འབུམ་གྱིས་གཟིགས། བློ་གཏེར་རྒྱལ་བའི་ཀུན། ཆོས་ཚུལ། འདི་ན་ནི་ཡིག་ཆུང་འདི་ཀློག་གི་ཡིན་ད། ཅེས་བརྗོད་ཅིང་བསམ་ལ་ཡི་གེ་དྲུག་པ་ཅི་ནུས་བཟླས། མཐར་ཡི་གེ་བརྒྱ་པས་བརྟན་པར་བྱས། ཨོཾ་བཛྲ་ས་དྭ་ཟེར་ན་རེད། ཨོཾ་པདྨ་ས་དྭ་ཟེར་ལབ་ཀྱི་ཡིན་ན་རེད། གང་ལྟར་ཡིག་བརྒྱ་ཚར་གཅིག་འདོན། འོ་དེ་འདྲས་གནང་ཡ་རེད། ད་འདིས་མཚོན་ལེགས་བྱས་ཟླ་གཞོན་འབུམ་གྱིས་གཟིགས། བློ་གཏེར་རྒྱལ་བའི་ཆོས་ཚུལ་ཀུན་འདུས་ཚལ། བཤད་སྒྲུབ་གོས་གསར་བགོས་པའི་ས་ཆེན་ཁྱོན། ཤིས་པ་འགྲུབ་པའི་སྲིད་མཐའི་མཛེས་གྱུར་ཅིག་ཟེར་བ། ད་འདི་འདྲའི་བསགས་བཞག་པའི་གི་དགེ་བ་འདི་གིས་གསུང་གི་ཡོད་རེད། དགེ་བ་འདི་གིས་ད་སངས་རྒྱས་ཀྱི་བསྟན་པ་རེད་བ། བློ་གཏེར་རྒྱལ་བའི་ཆོས་ཚུལ་ཀུན་འདུས་ཚལ་ཟེར་ལ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཡང་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛམ་བུ་གླིང་ས་ཆེན་པོ་འདིའི་ནང་ལོགས་ལ་བསྟན་པ་འདི་མི་ནུབ་པ་ཕྱོགས་ཐམས་ཅད་དུ་རྒྱས་པ་ཅིག་ཡོང་བར་ཤོག་ཟེར་བྱས་ནས་བསྔོ་བ་སྨོན་ལམ་གཅིག་གནང་བ་ཡིན་པ་རེད། ཐེངས་མ་དང་པོ་དེ་བསྔོ་བ་སྨོན་ལམ་དང་པོ་དེ། དེ་ནས་ཕུན་ཚོགས་དགེ་ལེགས་བྱེ་བས་རབ་བརྗིད་པའི། དགའ་ལྡན་ཆབ་སྲིད་ནོར་བུ་རྒྱལ་མཚན་ཆེ། ནོར་བུ་རྒྱལ་མཚན་ཆེ། མི་ནུབ་རྒྱལ་མཚན་བླ་ན་བསྒྲེང་བ་ཡིས། ཕན་བདེ་འདོད་པ་འབུམ་དུ་འཇོ་གྱུར་ཅིག་རེད་བ། ད་ཕུན་ཚོགས་དགེ་ལེགས་བྱེ་བས་རབ་བསྐྲུན་པའི་དེ་འདྲའི་གི་ད་ཡང་དགེ་བ་བསགས་བཞག་པ་འདི་གིས་གསུང་གི་ཡོད་རེད། ད་དགའ་ལྡན་ཆབ་སྲིད་ཟེར་དུས་ཙམ་པ་ནས་སྐྱབས་མགོན་རིན་པོ་ཆེ་གི་བླ་བྲང་སྔོན་མ་བོད་སྐྱོང་བསྡད་མཁན་དེ་གཞུང་དགའ་ལྡན་ཕོ་བྲང་ཆགས་བསྡད་ཡོད་རེད་བ། ད་ལྟ་ཡིན་པ་ཡིན་ན་ང་རང་བཙན་བྱོལ་སྒྲིག་འཛུགས་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ནས་འདི་འདྲའི་གི་ང་རང་ཚོ་ད་བོད་ཆོས་ལྡན་གྱི་ཞིང་གི་རེད་བ། ཆབ་སྲིད་འོ་འདི་འདྲའི་འཛིན་སྐྱོང་གནང་མཁན་གྱི་གང་ལྟར་སྡེ་འདིའི་གསུང་གི་ཡོད་རེད། མཁྱེན་སོང་། འོ་འདི་གི་ད་དོན་དག་ཆེ་ཆུང་ག་འདྲས་ཅིག་ཡོད་པ་ཡིན་ན་ཡང་འདི་ཐམས་ཅད་དོན་དག་འདི་ཚོ་གང་ག་ལམ་འགྲོ་ཡག་པོ་ཅིག་འཇུག་ཐུབ་ཡ། འདི་གང་ག་བེད་འོ་ག་ཟེར་དགོས་རེད། འདི་ཚོ་གང་ག་ལ་རྒྱལ་ཁ་ཐོབ་ཐུབ་ཡ་གི་འོ་འདི་འདྲས་ཡོང་བར་ཤོག་ཟེར་ནས་སྨོན་ལམ་འདི་བརྒྱབ་ཡིན་པ་རེད། གཉིས་པ་དེ། ད་གསུམ་པ་དེ་རྒྱ་ཆེན་དབྱིག་འཛིན་རྒྱལ་མོ་ཁྱོན་ཡངས་པོར་ཟེར་བ། དུས་ཀྱིས་རྒུད་པའི་མུན་ཚོགས། དུས་ཀྱིས་རྒུད་པའི་མུན་ཚོགས་ཐག་བསྲིངས། ཐག་བསྲིངས་ནས་བདེ་སྐྱིད་སྣང་བ་དར་བའི་དགེ་མཚན་ཆེ། ཡིད་ཅན་རྣམ་པར་རྩེན་པའི་སྙེམས་གྱུར་ཅིག་ཟེར་བ། འོ་ད་འདི་རེད། ད་རྒྱ་ཆེན་དབྱིག་འཛིན་རྒྱལ་མོའི་ཁྱོན་ཡངས་པོ། ད་གང་ལྟར་འཛམ་གླིང་གི་ཁྱོན་ཡོངས་སུ་རྫོགས་པ་ལ་གསུང་གི་ཡོད་རེད། རྒྱ་ཆེན་དབྱིག་འཛིན། འཛམ་གླིང་གི་ཁྱོན་ཡོངས་སུ་རྫོགས་པ་ལ་ད་ད་རིང་ཁ་སང་སྙིགས་མ་ལྔ་བདོ་བའི་དུས་ཡིན་ཙང་ང་རང་ཚོ་ད་ཅིག་ག་ཟེར་དགོས་རེད། དུས་ཀྱི་མ་རྒུད་པ་ཟེར་ནས་སླེབས་ཡོང་དུས་ཙམ་པ་ནི་དམག་འཁྲུག་མང་བ། ནད་ཡམས་མང་བ། ཨ་ནི་ཅིག་ལྟས་ངན་གྱི་ཅིག་སྣ་ཚོགས་འདྲ་བའི་ཡོང་བསྡད་ཡ་འདི་ཚོ་གང་ག་ཕར་ཞི་བྱས་ནས་ཨ་ནི་ཡང་སླར་ཡང་ ག་ཟེར་དགོས་རེད། ཕུན་སུམ་ཚོགས་པའི་བདེ་སྐྱིད་དང་ལྡན་པ་ཅིག་ཡོང་ཐུབ་པ་ཤོག་འོ་ད་འདི་གསུངས་ཡིན་པ་རེད། དེ་འདྲས་ཅིག་ཡོང་བའི་ཐོག་ནས་ཨ་ནི་སེམས་ཅན་འཛམ་བུ་གླིང་འདིའི་ནང་གི་སྐྱེ་འགྲོ་ཡོངས་སུ་རྫོགས་པ་འདི་བདེ་སྐྱིད་ཀྱི་དཔལ་ལ་རོལ་ཐུབ་པ་ཤོག་ཡིད་ཅན་རྣམ་པར་རྩེན་པས་སྙེམས་གྱུར་ཅིག་འོ་འདི་གསུངས་པ་རེད། མདོར་ན་སྐྱེ་བའི་ཕྲེང་བའི་མགོན་ཁྱོད་ཀྱིས། འབྲལ་མེད་མཉེས་བཞིན་རྗེས་སུ་འཛིན་པའི་མཐུས། ཀུན་གྱི་དབང་ཕྱུག་ཟུང་འཇུག་རྒྱལ་སྲས་ཆེ། འབད་མེད་བདེ་བླག་ཉིད་དུ་སོན་གྱུར་ཅིག་ད་བླ་མ་འཕགས་པ་སྤྱན་རས་གཟིགས་སྐྱབས་མགོན་ཕྱག་ན་པདྨོས་ཀྱིས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མ་ཁྱེད་དང་མི་འབྲལ་བའི་ཨ་ནི་སྨོན་ལམ་རྒྱབ་རོགས་གྱིས། ད་བླ་མ་ཁྱེད་རང་གིས་རྗེས་སུ་འཛིན་རོགས་གྱིས་ཟེར་བ། འོ་འདི་འདྲས་ཀྱི་ཐོག་ནས་ད་བླ་མ་ཁྱེད་རང་གིས་ཨ་ནི་མ་འོངས་པ་ན་ད་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ལ་ཡ་ཨ་ནི་བཀོད་གནང་རོགས་གནང་། ཀུན་གྱི་དབང་ཕྱུག་ཟུང་འཇུག་རྒྱལ་སྲས་ཆེ། འབད་མེད་བདེ་བླག་ཉིད་དུ་སོན་གྱུར་ཅིག་ཞེས་བྱས་ད་བླ་མ་སྤྱན་རས་གཟིགས་ཀྱི་ཨ་ནི་གོ་འཕང་ལ་ཡ་བཀོད་རོགས་གྱིས་གསུངས་པ་ཡིན་པ་རེད། དེ་འདྲས་བྱས་ཅེས་བསྔོ་བ་བྱ་ཞིང་གཞན་ཡང་བཟང་པོ་སྤྱོད་པའི་སྨོན་ལམ་ལ་སོགས་པ་བསྔོ་བ་ཅི་རིགས་འདེབས་པའི་མཐར་ཟེར་བ། ད་སྲས་བཅས་རྒྱལ་བའི་རྨད་བྱུང་ཐུགས་རྗེ། ད་འདི་བཀྲ་ཤིས་རེད་འདུག་བ། སྲས་བཅས་རྒྱལ་བའི་རྨད་བྱུང་ཐུགས་རྗེ་མཐུས། ཕྱོགས་དུས་ཀུན་ཏུ་མི་ནུབ་རྒུད་ཚོགས་ཞི། སྲིད་ཞིའི་དགེ་ལེགས་ཡར་ངོའི་ཟླ་བ་ལྟར། འཕེལ་རྒྱས་དགེ་མཚན་དར་བའི་བཀྲ་ཤིས་ཤོག་ད་རྒྱལ་བ་སྲས་དང་བཅས་པའི་རྨད་དུ་བྱུང་བའི་ཐུགས་རྗེ་དང་མཐུ་ལ་བརྟེན་ནས་དུས་དང་གནས་སྐབས་ཐམས་ཅད་དུ་སྐྱོན་གྱི་རིགས་དེ་ཚོ་གང་ག་ཕར་ཞི། ཡག་ག་དེ་ཚོ་གང་ག་ཡར་འཕེལ། འོ་འདི་འདྲས་ཀྱི་ད་དགེ་མཚན་ཡར་ངོའི་ཟླ་བ་ལྟར་འཕེལ་བ་ཅིག་གིས་ནི་བཀྲ་ཤིས་པ་ཅིག་ཡོང་བར་ཤོག་ཅེས་སྨོན་ལམ་འདི་བརྒྱབ་ཡོད། ག་རེ་ཟེར་འདི་བཀྲ་ཤིས་རེད། བཀྲ་ཤིས་པ་ཅིག་ཡོང་བར་ཤོག་ཅེས་ཤིས་པ་བརྗོད་པའི་མཐར་བརྒྱན་པར་བྱའོ། ཞེས་པ་འདི་ཡང་དད་སྟོབས་ལྷག་བསམ་དགེ་བ། བཀའ་བློན་ལས་རོགས་ཤན་ཁ་བ་འགྱུར་མེད་བསོད་ནམས་སྟོབས་རྒྱལ་ལགས་ནས་ངོས་དང་སྤྱན་རས་གཟིགས་དབྱེར་མེད་ཀྱི་བླ་མའི་རྣལ་འབྱོར་ལམ་ཡོངས་རྫོགས་ཀྱི་ཤར་སྒོམ་མདོར་བསྡུས་ཚང་ཞིང་མཚན་སྔགས་དང་ཡི་གེ་དྲུག་པ་བཟླས་པ་ཡང་བྱས་ཆོག་པ་ཆ་ཚང་ཁྱེར་བདེ་བ་ཞིག་དགོས་ཞེས་རྡོ་སྦིས་བསྟན་དང་བཅས་པ་ནན་ཏན་ཆེན་པོ་བསྐུལ་བས་རང་གིས་རང་ལ་འདི་ལྟ་བུའི་བླ་མའི་རྣལ་འབྱོར་བྱ་བ་མི་རུང་ཀྱང་དད་པ་བྱས་ན་ཁྱི་སོགས་རིང་བསྲེལ་འབྱུང་བ་ལྟར། སློབ་མའི་ངོས་ནས་མོས་གུས་བྱུང་ན། སོ་སྐྱེ་ལས་ཀྱང་སངས་རྒྱས་ཀྱི་བྱིན་རླབས་འབྱུང་བས་དད་ལྡན་འགའ་ཞིག་ལ་དོན་དུ་འགྱུར་བ་སྲིད་སྙམ་སྟེ། པད་དཀར་འཆང་བའི་མིང་འཛིན་ཤཱཀྱའི་དགེ་སློང་། ཤཱཀྱའི་དགེ་སྦྱོང་། འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོས་སྦྱར་བའོ། ད་འདི་མཛད་དགོས་པའི་གི་མཛད་བྱང་འདི་རེད། མཛད་རོགས་གྱིས། རྩོམ་རོགས་གྱིས་གསུང་མཁན་དེ་བཀའ་བློན་ཤན་ཁ་བ་འགྱུར་མེད་བསོད་ནམས་སྟོབས་རྒྱལ་གྱིས་རྩོམ་པ་ཡིན། འདི་འདྲས་ཅིག་དགོས་ཡོད། འདི་འདོན་བདེ་པོ་རེད་བ། དུས་ཚོད་ཞེ་དྲག་མ་འགོར་མཁན་ལས་སླ་པོ་ཅིག་བཟོ་རོགས་ཞེས་གསུངས་སོང་། ཨ་ནི་ཁོ་རང་གིས་རྡོ་སྦིས་བསྟན་དང་བཅས་སུ་ལ་ཡོང་དུས་བརྙན་པ་ཡི་ཁྱེར་ནས་སླེབས་བྱུང་གསུངས་པ་རེད། ཨ་ནི་ད་སོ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 ་ལ་བསྟོད་ར་བཏང་ན་ད་འགྲིག་གི་མ་རེད་དེ། ཡིན་ན་ཡང་ད་དད་པ་བྱས་ན་ཁྱི་ཡི་སོ་ལ་ཡང་རང་སྲོག་འཁྲུངས་ཀྱི་རེད་བ་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་ཁེངས་སྐྱུང་ཡིན་པ་རེད། རེད་བ། ཁེངས་སྐྱུང་བ་ཟེར་དེ་རེད། འོ་འདི་འདྲ་བྱས་གནང་སོང་། ཨ་ནི་འོ་དེ་འདྲ་ཡིན་དུས་ད་མི་ཁ་ཤས་ལ་ཕན་གྱི་རེད་བསམ་བྱས་དེ་འདྲས་ཀྱི་ཀུན་སློང་ཅིག་འཁྱེར་བྱས་ནས་ནི་འདི་མཛད་པ་ཡིན། ད་དོན་དག་དེ་འདྲས་ཅིག་གསུངས་གནང་བ་རེད། ད་འདི་ངས་ག་ས་ས་ག་ཟླ་བའི་གི་ང་ཚོ་མ་ཎི་བསགས་པའི་སྐབས་དེ་བླ་མའི་རྣལ་འབྱོར་དང་འབྲེལ་བའི་འདི་འདྲས་ཅིག་བཤད་ན་ཡག་པོ་ཡོད་རེད་ཟེར་བྱས་ནས་གསུངས་པ་ཡིན་ཙང་། ངས་འདི་ད་ཕྲ་ལ་ཕྲན་བུ་འདྲ་བོ་ཅིག་ཞུས་པའི་ཁུལ་ཡིན། དེའི་དགེ་བའི་རྩ་བ་ལ་བརྟེན་ནས་གལ་ཆེ་ཤོས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་དྲང་སྲོང་མི་ཤིགས་ཚེ་མཐར་ཡས་པའི་མགོན་པོ་རྟག་ཏུ་བརྟན་པ་དང་། སྐྱབས་མགོན་ཕྱག་ན་པདྨོ་ཨ་ནི་མཛད་པ་འཕྲིན་ལས་ད་ལྟ་དགེ་དང་ད་གང་ལྟར་ཐུགས་ཀྱི་བཞེད་དགོངས་མང་པོ་ཅིག་ཡོད་རེད། ད་མཛད་པ་འཕྲིན་ལས་ནམ་མཁའི་ས་ཁྱབ་པ་ནང་བཞིན་ཅིག་གིས་ད་ལྟ་འཇིག་རྟེན་ཁམས་འདི་ལ་ཁྱབ་དང་ཁྱབ་བཞིན་པ་རེད། དེ་ག་ནང་བཞིན་ད་དུང་ཡིན་པ་ཡིན་ན་ཐུགས་ཀྱི་དགོངས་པ་རེད་བ། ཅིག་གིས་ཐུགས་ཀྱི་དགོངས་པ་ད་ཟབ་ཞིང་རྒྱས་པ་ཞེ་པོ་ཅིག་འདི་འདྲ་ཡོད་རེད། འོ་འདི་ཚོ་གང་ག་འབད་མེད་དུ་འགྲུབ་ཡ་དང་། ཨ་ནི་ད་དུང་ཡིན་པ་ཡིན་ན་ཡང་སྐུ་ཚེ་རིང་དུ་འཚོ་ཞིང་ང་རང་ཚོ་ཡིན་པ་ཡིན་ན་ཡང་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་ད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཨ་ནི་རྗེས་སུ་འཛིན་ཡ་གི་སྨོན་ལམ་བསྔོ་བ་དང་སྨོན་ལམ་འདི་འདྲས་བྱས་ནས་ཞུ་ཡ་བྱས། ཨ་ནི་རྟག་པར་ཡིད་བཞིན་ནོར་བུས་འདི་གསུངས་གནང་གི་ཡོད་རེད་ད། ཅིག་ག་ཟེར་དགོས་རེད། མི་མང་ཚོ་དེ་འདྲའི་འཛོམས་པའི་སྐབས་དེ་བ་ལ་ཆོས་འཆད་ཉན་བྱེད་དགོས་རེད། ཆོས་འཆད་ཉན་བྱེད་དགོས་རེད་ད། རེད་བ། འོ་དེ་འདྲ་མ་གཏོགས་ཆོ་ག་བཏང་ནི་དེ་འདྲ་གཅིག་པོ་གཅིག་གིས་ཨ་ནི་ཡོང་གི་མ་རེད། ད་དེང་སང་དུས་རབས་དང་མ་སོང་ན་དུས་རབས་21བྱས་བྱས་མི་གང་གས་ཀྱིས་ད་སྐད་ཆ་དྲིས་ཀྱི་རེད། ཨ་ནི་རྒྱུ་མཚན་ག་རེ་རེད་ཟེར་ནས་དེ་འདྲས་དྲིས་ཀྱི་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཨ་ནི་དེང་སང་འཛམ་བུ་གླིང་དུས་ཚོད་དང་འགྲོ་ཐུབ་པ་ཅིག་དགོས་ཀྱི་རེད། སངས་རྒྱས་ཀྱི་རེད་བ། ཆོས་དེ་ཡང་དེ་འདྲས་དགོས་ཀྱི་རེད། དེ་འདྲས་ཡིན་དུས་ཨ་ནི་ཁྱེད་རང་ཚོ་ག་དུས་ཡིན་པ་ཡིན་ན་ཡང་མི་མང་ཚོ་ལ་ཡང་ཆོས་སྦྱང་ཤོག་རེད་བ། བླ་མ་དང་དགེ་བཤེས་ཚོ་ལ་ཡིན་ན་ཆོས་བཤད་ཤོག་རྟག་པར་ར་ཅིག་ད་རྦད་དེ་བཀའ་སློབ་ཅིག་གནང་ན་མ་གཏོགས་ག་དུས་ནས་འདི་གནང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོ་དེ་ཆོས་འཆད་ཉན་བྱས། འོ་ང་ཚོ་ཅིག་བླ་མ་དགེ་བཤེས་ཚོ་གིས་མར་བཤད་བསྡད་ཡ་དེ་ཡང་རྒྱལ་བ་ཡིད་བཞིན་ནོར་བུའི་དགྱེས་པའི་མཆོད་པ་ཡིན་བསམ་བྱས་ནས་བཤད་ཀྱི་ཡོད་མ་གཏོགས་སོ་སོས་ཤེས་ཀྱི་ཡོད་བསམ་པའི་གི་ང་རྒྱལ་དང་དེ་འདྲའི་གི་ག་རེ་ཟེར་དགོས་རེད། ང་རྒྱལ་བཟོ་འདྲ་འདྲ་བོ་དེ་ནི་སྤུ་ཙམ་ཅིག་ཡང་སྐྱེ་མྱོང་མེད་ཟེར་ནས་ད་མནའ་སྐྱེལ་ན་ཡང་མ་ཤོར་ཡ་ཁྱོན་ནས་མེད་རེད་བ། འོ་འདི་འདྲ་རེད། དེ་འདྲ་ཡིན་དུས་ད་སོ་སོས་གང་བྱས་པ་དེ་སྐྱབས་མགོན་ཐམས་ཅད་མཁྱེན་པ་ལ་ཡ་སྒྲུབ་པའི་མཆོད་པ་ཅིག་འགྲོ་གི་ཡོད་ན་དེ་འདྲ་ཅིག་གི་ཐོག་ནས་ནི་ཕུལ་ཐུབ་ཡ་དང་། ཁྱེད་རྣམ་པ་ཚོ་གི་གསན་བཞག་པ་དེ་ཡིན་པ་ཡིན་ན་ཡང་སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་གསུང་16གི་འོག་ནས་གསན་པ་ཡིན་བསམ་བསམ་འདྲ་བོ་དེ་འདྲ་བྱས་ནས་གསན་གནང་བ་ཡིན་ན་ནི་རྒྱལ་བ་དགྱེས་པའི་མཆོད་པ་ཅིག་ལ་ཏན་ཏན་འགྲོ་གི་རེད་བསམ་པའི་གི་ང་རང་ཚོ་གི་འདི་ཡི་ཐོག་ནས་ནི་བསྔོ་བ་སྨོན་ལམ་ཁྱེད་རྣམ་པ་ཚོ་ཡིན་ནའི་དེ་འདྲ་གནང་རོགས་གནང་ཟེར་བྱས་ནས་ཞུ་ཡ་ཅིག་ཐུག་སོང་ཡིན། དེ་ནས་ད་ལྟ་དེ་ཞལ་ལག་མཆོད་ཚར་ནས་མར་ལོག་ཕེབས་པའི་སྐབས་ལ་ཡ། དེ་ཀན་ཛའི་ཐོད་དེ་ལ་ཁྲག་ཤེད་དང་དེ་འདྲའི་གཟིགས་དགོས་མཁན་ཡོད་ན་ཨ་ནི་ཁོ་རང་ཚོ་དེ་སྡེ་ཚན་ཅིག་བཞུགས་བསྡད་ཡོད་ས་རེད། ཁྱེད་རྣམ་པ་ཚོ་ཡང་ཁྲག་ཤེད་གཟིགས་དགོས་ཀྱི་ཡོད་ན་ཨ་ནི་དེ་ལ་རིན་མེད་ཐོག་ནས་ཁྲག་ཤེད་གཟིགས་ཡ་ཡོད་རེད། འོ་འདི་གསུང་གི་འདུག་འདི་ངས་ལན་ཕུལ་ཡ་བྱས། དེ་ནས་སང་ཉིན་ དགོང་དག་ཆུ་ཚོད་ད་6་པ་ནས་8་པའི་བར་དུ་ལ་ང་རང་ཚོ་མ་ཎི་བསག་ཡ་དང་། དེ་དང་མཉམ་དུ་ཚེས་པ་10་འཁེལ་གྱི་ཡོད་པ་ཡིན་དུས། ཚེས་བཅུ་གི་ཚོགས་མཆོད་ཕུལ་ཡ་བྱས། འདུག་སེ་ཡིན། རྣམ་པ་ལྷན་རྒྱས་མང་པོ་ཞེ་པོ་ཅིག་ད་རིང་འདི་འདྲ་སེ་ཕེབས་ཤག་ཨ་ནི་སང་ཉིན་ཡང་ཨ་ནི་དེ་ག་ནང་བཞིན་བྱས་ནས་ཁྱེད་རྣམ་པ་ཚོ་ཆིབས་བསྒྱུར་གནང་རོགས་གནང་། འོ་འདི་ལན་ཕུལ་ཡིན། ཐུགས་རྗེ་གནང་། འདི་ལ་གསོལ་བ་འདེབས་པའི་བླ་མ་མཆོག་སྐྱེ་ཤི་ཆོས་ནི་རང་གི་བཟང་པོ། འདབ་ཀྱི་སྙིང་པོ་མི་ཤིགས་ཐིག་ལེ་ཐིམ། དེ་ཉིད་སླར་ཡང་དཔལ་ལྡན་བླ་མའི་སེམས་དཔའ་སུམ་བརྩེགས་སྔར་བཞིན་གསལ་བ་ཡི། ཐུགས་ཀའི་རེ་དང་ཡིག་འབྲུ་སྔགས་ཀྱིས་བསྐོར་ལས་བདུད་རྩིའི་རྒྱུན་མང་ནད་གདོན་དང་། སྡིག་སྒྲིབ་རྗེས་སུ་བྱིན་རྒྱལ་བའི་བྱིན་རླབས་མ་ལུས་དང་། སླར་ཡང་འོད་འཕྲོས་སྣོད་བཅུད་སྐྱོན་སྦྱངས། སྣང་གྲགས་རིག་གསུམ་སློབ་དཔོན་སོ་སོར་བསྡུས། རྒྱལ་བའི་རྣལ་འབྱོར་མཆོག་ནི་དབང་གྱུར། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། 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 ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། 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 ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། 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 ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། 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 ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ།